ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། ད་རྣམ་པ་ཚོ་མང་ཆེ་མཁྱེན་པ་ནང་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་སེམས་དང་སྲོག་གི་ཚོགས་འདུ་ཐེངས་30་པ་འདི་ཨ་ནི་སེ་ར་ད་ཆོས་སྒར་ནང་ལ་ཡ་འདུ་ཚུགས་བཞིན་པ་རེད། ཨ་ནི་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་གཙོ་བོ་ཨ་ནི་ད་བརྗོད་གཞི་མ་འདྲ་གསུམ་གྱི་ཐོག་ལ་ཡ་ད་བཀའ་མོལ་གནང་ཡ་གི་ཚོགས་འདུ་ཉི་མ་དང་པོ་དེ་འདུ་གནང་བ་རེད། དེའི་ནང་ལ་ཡ་ད་ཚན་རིག་པ་གྲགས་ཅན་ད་རྒྱུན་རིང་པོ་ཕེབས་བཞུགས་མཁན་སྐུ་ཞབས་རི་ཅར་ཌེ་ཝིཌ་སན་རེད། ད་ག་ནང་བཞིན་ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཁོང་རྣམ་ཚོས་ད་བརྗོད་གཞི་ངོ་སྤྲོད་དེ་གའི་འདུ་གནང་སོང་། ཨ་ནི་གཞི་རྐང་ད་བརྗོད་གཞི་ག་རེ་ཡིན་མིན་ཐོག་དང་ང་ཚོ་འདི་ཚོ་ཐོག་ལ་མུ་མཐུད་བྱས་བཀའ་མོལ་ཞུ་གི་ཡིན། ཨ་ནི་ཚོགས་འདུ་འདི་ཚེས་པ་14་ནས་ཕྱི་ཟླ་12་པའི་ཚེས་པ་14་ནས་ཚེས་པ་17་བར་དུ་འདུ་ཚུགས་གནང་ཡ་རེད། ཨ་ནི་འདིའི་གོང་ལ་ཡ་ད་ཚོགས་འདུ་སེམས་དང་སྲོག་གི་ཚོགས་འདུ་གལ་ཆེན་པོ་གཅིག་ཨ་ནི་འབྲས་སྤུངས་ལ་ཡ་འདུ་ཚུགས་རེད། ད་བྱེད་དུས་ཙམ་པ་བོད་ཀྱི་ད་བཤད་གྲྭ་ཆེན་པོ་གཉིས་ཀྱི་ནང་ལ་ཡ་ད་སེམས་ཀྱི་སྲོག་གི་ཚོགས་འདུ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གནང་བ་ནང་བཞིན་གལ་ཆེན་པོ་ལ་ཡ་ངོས་འཛིན་གནང་བྱས་འདུ་ཚུགས་པ་ཡིན་ཟེར་བཀའ་གནང་སོང་། ཡིན་དུས་ཙམ་པ་ང་ཚོ་དེ་རིང་ད་སེམས་དང་སྲོག་གི་ཚེས་པ་14་ཉིན་ཀ་གི་བརྗོད་གཞི་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་བཀའ་མོལ་ཞུ་གི་ཡིན། བཀའ་མོལ་ཞུ་ཡུལ་འདི་ང་ཚོའི་དེ་ཆེད་མངགས་གདན་འདྲེན་ཞུས་བྱས་ཕེབས་པ་ཨ་ནི་ཤར་རྩེ་མཁན་རིན་པོ་ཆེ་དང་ཨ་ནི་འདི་ནས་འབྲས་སྤུངས་བློ་གསལ་གླིང་གི་ཚན་རིག་དགེ་རྒན་ཨ་ནི་རྒན་དགེ་ལེགས་རྒྱ་མཚོ་ལགས། ཨ་འདི་ནས་ཨེ་མོ་རི་གཙུག་ལག་སློབ་གྲྭའི་ད་ང་ཚོ་དེ་རྒྱུན་རིང་ཡང་འབྲེལ་བ་ཞུ་བསྡད་པ་རེད། ཨེ་མོ་རི་གཙུག་ལག་སློབ་གྲྭའི་ནང་གི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་ནང་ལ་ཡ་ད་དམིགས་བསལ་ཚན་རིག་གི་ཐ་སྙད་བོད་སྐད་ཡིག་ནང་ལ་ཡ་ཚུར་བསྒྱུར་གནང་ཡ་གི་ད་ལྟ་ཡིག་སྒྱུར་ཞབས་ཞུ་གནང་མཁན་བརྩོན་འགྲུས་བསམ་འཕེལ་ལགས་ཚུར་ཕེབས་ཡོད། རྣམ་པ་ལྷན་རྒྱས་ཚང་མ་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། རིན་པོ་ཆེ་ངས་དབུ་འཛུགས་ཞུ་ཆོག་བྱས། རིན་པོ་ཆེ་ད་དེ་རིང་གི་བརྗོད་གཞི་འདི་འཛིན་ཚུལ་གོ་དོན་བདག་ཟེར་དེ་ད་ཉི་མ་བཞིའི་རིང་ལ་ཡ་བརྗོད་གཞི་འདི་ག་ཚོད་རེད། གཙོ་བོ་ནང་ཆོས་ཀྱི་ད་ཚན་རིག་ཐོག་ནས་གསུངས་པའི་གནད་དོན་དང་ཨ་ནི་ཚན་རིག་པ་ཁོ་རང་ཚོས་ད་perception, concepts, self ཟེར་ཡ་འདི་གའི་གསུམ་གྱི་ཐོག་ལ་ད་གོ་བསྡུར་གནང་ཡ་ཞིག་འདུག་ཟེར་ཤག་ད་འདིའི་ཐོག་ལ་ཐ་སྙད་དང་འདི་འདྲའི་ཐོག་ནས་མ་མཐུན་པ་ཡི་ད་དེ་འདྲ་ཡོང་གི་ཡོད་ས་རེད། ཡིན་པ་ཡིན་ནའི་ད་རང་ཞོགས་ཀས་ངས་མཐོང་ཚུལ་བྱས་པ་ཡིན་ན་ཚན་རིག་པ་སོ་སོ་སོས་འགྲེལ་བཤད་རྒྱབ་ཡ་ཅིག་དང་ནང་པའི་ངོས་ནས་ཨ་ནི་ཅིག་ཡུལ་མངོན་སུམ་དུ་འཛིན་པའི་ཅིག་བཤད་པ་དང་ད་ནང་བཞིན་ད་རྟོག་མེད་ཀྱི་བཤད་པ་འདི་འདྲའི་གི་ཐོག་ལ་ཡ་ཅིག་སོ་སོའི་འདོད་ཕྱོགས་འདི་སྟོན་པ་ཙམ་ལས་དམིགས་བསལ་འདི་ག་ཟིག་གི་བགྲོ་གླེང་བྱུང་སོང་བསམ་བསམ་ཞིག་ངས་དྲན་གྱི་མི་འདུག་ཡིན་དུས་རིན་པོ་ཆེ་སྔོན་ལ་ཡ་ཅིག་དེ་རིང་གི་བརྗོད་གཞི་ངོ་སྤྲོད་འདིའི་ཐོག་ལ་ཡ་གཟིགས་ཚུལ་ཅིག་ག་རེ་བྱུང་ཡོད་ན། དེ་ད་ནང་ཞོགས་ཀས་ད་ལྟ་པྲོ་ཕེ་སར་རི་ཅར་ཌེ་ཝིཌ་སན་དང་ཨ་ནི་པྲོ་ཕེ་སར་ཇེ་གར་ཕིལ་གཉིས་ཀྱིས་ད་འདི་ངོ་སྤྲོད་བརྗོད་གཞི་ངོ་སྤྲོད་དེ་ཁོ་རང་ཚོ་གཉིས་གནང་སོང་བ་གཙོ་བོ་དེ། ད་འདིའི་སྐབས་ལ་ད་ང་ཚོས་གསལ་པོ་ཅིག་མཐོང་ཐུབ་ཡ་དེ་ག་རེ་ཟེར་ན། དེ་ནུབ་ཕྱོགས་ཀྱི་ཁོ་རང་ཚོ་གི་རྒྱུན་དུ་ད་ནུབ་ཕྱོགས་ཀྱི་ལྟ་གྲུབ་ཟེར་ན་མི་འདུག་ནུབ་ཕྱོགས་ཀྱི་ཅིག་ཕ་གི་ཤེས་པའི་ཚན་རིག་སྡེ་ཚན་དེའི་ནང་ལོགས་ལ་ཡ་ཨ་ནི་ཀོན་སེབ་ཟེར་ཡ་ཅིག་དང་ཨ་ནི་པར་སེབ་ཤན་ཟེར་ཡ་ཅིག་དང་ཨ་ནི་སེལཕ་ཟེར་ཡ་ཅིག་གི་ཐ་སྙད་གསུམ་བེད་སྤྱོད་བཏང་བསྡད་ཀྱི་ཡོད་པ་དང་དེའི་ཁོ་རང་ཚོ་གི་ད་ཅིག་ཐ་སྙད་དེ་དང་འབྲེལ་བའི་ཨ་ནི་དོན་གཅིག་ཁོ་རང་ཚོ་གཏན་འབེབས་གནང་ནས་དེའི་ཐོག་ལ་བེད་སྤྱོད་བཏང་བསྡད་ཀྱི་ཡོད་པ་གཅིག་གསལ་པོ་ཅིག་རེད་ཤག་ཡིན་ན་ཡང་ད་ལྟ་འདི་པྲོ་ཕེ་སར་ཇེ་གར་ཕིལ་གྱིས་གསུངས་པ་ནང་བཞིན་བྱས་པ་ཡིན་ན། གཅིག་གི་ནུབ་ཕྱོགས་ཀྱི་ཐོག་ལ་ཡང་ཨ་ནི་ཐ་སྙད་འདི་གས་འདི་བེད་སྤྱོད་བཏང་སྟངས་འདི་གཅིག་ཞེ་པོ་གཅིག་གི་ཨ་ནི་གཅིག་ཕ་གི་ཐ་སྙད་རེ་རེ་གི་དོན་དག་འདི་གཅིག་གནད་ལ་འཁེལ་བ་གཅིག་ཐད་ཀ་ཐད་ཀར་འདི་ཡོང་གི་ཡོད་མ་རེད། དཔེར་ན་ཆ་བཞག་ན་ཀོན་སེབ་ཟེར་ཡ་འདི་དཔེ་བེད་སྤྱོད་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་བེད་སྤྱོད་རྒྱ་ཆེན་པོ་ཡོད་དུས་ཙམ་པ་ལ་ཐ་སྙད་གཅིག་པ་བེད་སྤྱོད་བཏང་ཨ་ནི་དོན་དག་དེ་ཁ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 ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དེའི་རྐྱེན་གྱིས་འཁྲུག་གཞི་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེའི་དཀའ་ངལ་ཅིག་ཡོད་པ་དེ་གསལ་པོ་རེད་ཤག་ད་དེ་སྤྱི་བཏང་གི་ཐ་སྙད་འདྲ་མི་འདྲ་བེད་སྤྱོད་བཏང་ཡག་གི་དབང་གིས་ཨ་ནི་ཅིག་ལྟ་གྲུབ་ཀྱི་རྣམ་གཞག་ཅིག་ཕ་གི་སོ་སོ་བ་ཆགས་སྟངས་འདི་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཐོག་ནས་ཡིན་ན་སྔོན་མ་རྒྱ་གར་གྱི་སྲོལ་རྒྱུན་གྱི་ཐོག་ནས་ཡིན་ན་ཡོད་པ་རེད། བོད་ཀྱི་སྲོལ་རྒྱུན་གྱི་ཐོག་ནས་ཡིན་ན་ཡོད་པ་བྱས་འདི་ཡོངས་གྲགས་རེད་ཤག་བྱས་ཙང་ད་འདི་ལ་གཞི་ལ་བཞག་ནས་མར་འགྲོ་ཡོང་དུས་ཙམ་པ་ལ་ཐ་སྙད་འདི་གས་འདི་ཅིག་བེད་སྤྱོད་བཏང་ཡོང་དུས་ཙམ་པ་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ད་འདི་དང་འབྲེལ་བའི་སྒོ་ནས་ད་ཡིན་ནའི་ད་ལྟ་ང་ཚོ་ད་ལྟ་འདི་ཅིག་བརྗོད་གཞི་འདི་གས་འདི་གི་ཐོག་ལ་ཕན་ཚུན་བགྲོ་གླེང་བྱས་ཏེ་ཅིག་ཧ་ཅང་གི་ཅིག་རྙིང་པ་ཆགས་ཀྱི་ཡོད་མ་རེད་པ། ལགས་རེད། ད་ད་ལྟ་ཅིག་གསར་པ་འགོ་བཙུགས་པ་ཅིག་ཡིན་དུས་ཙམ་པ་ལ་འགོ་སྟོད་ལ་ཏན་ཏན་དཀའ་ངལ་འཕྲད་ཀྱི་རེད། ཡིན་ནའི་རིམ་པས་མུ་མཐུད་ནས་ལོ་གཉིས་གསུམ་བཞི་ལྔ་10་ཕྱིན་པ་ཡིན་ན་ཏན་ཏན་ཨ་ནི་ཕན་ཚུན་གཅིག་གིས་གཅིག་གི་ལབ་ཡག་གི་དོན་དག་དེ་གསལ་པོ་ཅིག་ར་འཕྲོད་ཐུབ་པ་ཅིག་དང་དེ་དང་འབྲེལ་བའི་སྒོ་ནས་ཨ་ནི་ངོ་འཕྲོད་པ་ཡག་པོ་ཡོང་གི་རེད་བསམ་དྲན་གྱི་འདུག་རྒན་དགེ་ལེགས་རྒྱ་མཚོ་ལགས། ཁྱེད་རང་ཆ་བཞག་པ་ཡིན་ན་ད་ ཅིག་དགེ་འདུན་པ་ཚོར་ཚན་རིག་ཟབ་སྦྱོང་གནང་། ཨ་ནི་ཚན་རིག་སློབ་སྦྱོང་དེ་རྒྱ་གར་ལ་ཡ་ཅིག་སློབ་སྦྱོང་རིམ་པ་གནང་བས་མ་ཚད་ཨེ་མོ་རི་གཙུག་ལག་སློབ་གྲྭ་ཕ་གིར་ད་ཨ་མི་རི་ཀའི་ད་ལྟ་བོད་པའི་དགེ་འདུན་པ་ཚོ་ལ་ཚན་རིག་གི་སློབ་སྦྱོང་ཕུལ་མཁན་ནང་གི་ད་ལྟེ་གནས་ཅིག་ཤེས་ཡོན་ལྟེ་གནས་གལ་ཆེ་ཤོས། འབྲེལ་བ་ཆེ་ཤོས་དུས་རྟག་ཏུ་ད་འདི་ནང་ལ་ཡ་ག་རེ་ཟེར་དགོས་རེད། ལས་འཆར་ག་འདྲས་ཕྱིན་པ་ཡིན་ན་འདི་ནང་ལ་ཡོད་དེ་ངས་དེ་ཨེ་མོ་རི་གཙུག་ལག་སློབ་གྲྭ་ད་གཙོ་བོ་ཅིག་ཆགས་བསྡད་ཤག་དེ་ཁྱེད་རང་ལོ་ཁ་ཤས་སློབ་སྦྱོང་གནང་ག་ཐེབས་རེད། ཡིན་དུས་ཙམ་པ་ཅིག་གི་ནམ་རྒྱུན་ཁྱེད་རང་གི་ཚན་རིག་སྦྱངས་གནང་པའི་སྒང་ལ་ཡ་སོ་སོ་ནུབ་ཕྱོགས་པའི་ཚན་རིག་པ་ཞིག་བསམ་གྱི་ཡོད་ན་ཡང་མིན་ན་ཅིག་ནང་པའི་ལྟ་གྲུབ་འདི་ལ་ཡ་ནང་པའི་ལྟ་གྲུབ་སྦྱངས་པ་དེ་ལ་གཞི་ལ་བཞག་ནས་ཨ་ནི་ཚན་རིག་པ་རྩ་ནས་ཚུར་བློ་སྐྱེད་ལེན་ཡ་དང་ཡང་མིན་ན་ཕར་ཅིག་བསམ་ཚུལ་བརྗེ་རེས་ཅིག་བྱེད་ཡ་དགོངས་པ་དེ་ག་འདྲ་ཞིག་ཡོད་ན། ད་དེ་ངས་བཀའ་འདྲི་ཞུ་ཡ་དེ་ཡིན། དེ་རིང་དགེ་འདུན་པ་ཞལ་གྲངས་900་ཙམ་ཞིག་ཕེབས་ཡོད་རེད། ཚོགས་འདུ་འདི་ནང་ལ་ཡ། དངོས་སུ་ཚོགས་ཁང་ནང་ལ་ཡ། དགེ་འདུན་པ་ཞལ་གྲངས་900་འདི་ནས་མང་པོ་ཞེ་པོ་ཅིག་གདན་ས་སོ་སོར་ཆ་བགོས་གནང་བྱས་ཚན་རིག་སློབ་གཉེར་གནང་མཁན་རེད་འདུག་ཨ། ད་རྒན་མི་བློ་གསལ་གླིང་གྲྭ་ཚང་གི་ཚན་རིག་གི་སློབ་ཁྲིད་གནང་མཁན་ཅིག་ཆགས་བཞུགས་ཡོད་རེད། ཡིན་དུས་ཚོར་བ་ག་འདྲ་ཅིག་ཡོང་གི་འདུག་ནང་པའི་དགེ་འདུན་པ་ཅིག་གིས་ཚན་རིག་སློབ་སྦྱོང་ནུབ་ཕྱོགས་པའི་ཚན་རིག་སློབ་སྦྱོང་གནང་བའི་སྐབས་ལ་ཚོར་བ་ཅིག་ག་འདྲ་ཡོང་གི་ཡོད་ན། ད་འདི་འདྲ་ཟེར་རེད། ག་འདི་ལ་ཅི་དང་། ཁོ་ང་ཚོ་དང་པོ་ཕ་གིའི་ནང་ཆོས་མང་པོ་ཞིག་དང་པོ་སྦྱང་ཡ་འདི་སློབ་སྦྱོང་དེ་ནང་ཆོས་རེད་བ། ང་ཚོ་དེ་སློབ་སྦྱོང་གི་ཅིག་རྒྱབ་ལྗོངས་འདྲ་གཙོ་བོ་དེ་ནང་ཆོས་རེད། ནང་ཆོས་ལོ་མང་པོ་ཞིག་སྦྱངས་ནས་དེ་ནས་གཞི་ནས་ཚན་རིག་ལ་ད་ཁོ་བིས་བིས་སྦྱངས་པ་རེད། དེ་དུས་ཙ་ནས་སྤྱིར་བཏང་རྩ་བའི་ཚན་རིག་དེ་ཁོ་ངོ་སྤྲོད་བྱེད་དུས་ཙ་ནས་མ་སྟབས་བདེ་པོ་ཞེ་པོ་ཅིག་ཅིག་ཁོ་རང་ཅིག་པར་རིས་ཡིན་ན་རེད། ག་རེ་ཐོག་ནས་ཡིན་ན་ཅིག་བརྟག་དཔྱད་བྱས་མི་ལ་ངོ་སྤྲད་དེ་སྟབས་བདེ་པོ་ཞེ་པོ་ཅིག་སྤྲད་ཡོང་གི་རེད་བ། དེ་དུས་ཙ་ནས་ད་ང་ཚོ་གི་ངའི་མྱོང་བ་འདྲ་ཞིག་ཟེར་ན་སོ་སོ་གི་ཚོར་སྣང་འདྲ་དེ་ག་རེ་བྱས་ཟེར་ན། ཨ་ནི་ང་ཚོ་ད་ཕ་གིའི་དང་པོ་སོ་སོ་གི་ནང་ཆོས་ཀྱི་ཏོག་ཙམ་སྦྱངས་ཚར་ཡོད་དུས་ཙ་ནས་དེ་ནས་ཕྱིས་སུ་ཚན་རིག་སྦྱང་བ་དུས་ཙ་ནས་ཅིག་ཚན་རིག་སྦྱང་དུས་སུ་ད་ཨང་རྩིས་ལ་ཏོག་ཙམ་དཀའ་ལས་འཕྲད་ཡོད་མ་གཏོགས་གཞན་ཕ་གིའི་ད་ཁོ་ཅིག་དེ་རིང་གོ་བདེ་ཟེར་བ་འདི་ད་ཁོན་སེབ་ཊི་ཟེར་བ་དེ་ཚོ་འདྲ་ཏོག་ཙམ་ཅིག་ག་རེ་ཟེར་གོ་བདེ་པོ་འདྲ་ཞིག་མིན་དགེ་རྒན་དེ་ཚོ་འཛིན་གྲྭ་ནང་ཁྲིད་ཡོད་རེད་ལ་ཅིག་ལམ་སང་རང་འཕྲད་བདེ་པོ་འདྲ་ཞིག་ཅིག་ད་སྐད་དེ་གི་ཏོག་ཙམ་ཏོག་ཙམ་རང་འཕྲད་ལ་མ་འཕྲད་མཚམས་མཚམས་ཡོང་གི་རེད་མ་གཏོགས་དོན་དག་ལ་འོང་དུས་ཁོ་ཅིག་གོ་བདེ་པོ་ཞེ་པོ་ཅིག་དེ་འདྲའི་དུས་ཙ་ནས་ཨ་ནི་ཅིག་ལོ་རེ་ནས་ལོ་རེ་དང་པོ་སྦྱང་བ་འདི་ཅིག་ཚན་རིག་འདི་དཔེ་ཡིད་འཕྲོག་པ་འདྲ་ཞེ་པོ་ཅིག་ཅིག་སྟབས་བདེ་པོ་ཞེ་པོ་ཅིག་ཨ་ནི་ལོ་རེ་ནས་ལོ་རེ་མར་མཐུད་ནས་མར་སྦྱང་སྦྱང་སྦྱང་དུས་ཙ་ནས་ཨ་ནི་ཅིག་ཏི་ཟ་བ་དེ་སོ་སོ་གི་ནང་ཆོས་དེ་ཚོས་ཡིན་པས་སོ་ནས་ནང་ཆོས་ལ་ད་ཏི་ཟབ་པོ་འདུག་དཔེ་ཅིག་ནི་རིག་པ་དེ་ཚོ་རྒྱ་ཆེན་པོ་འདུག་ཏི་ཟབ་པོ་དེ་ནི་ལྷག་པ་དེ་ཁྱབ་པ་དང་མ་ཁྱབ་ཚོ་ཁྱབ་མཐའ་དེ་ཚོ་དཔེ་ཅིག་རེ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 ་ཕའི་ཟིན་ཚབ་རེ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 ་བཅད་ནས་པ་གཏེར་འབེབས་འོང་དུས་ཅིག་ཡོད་ཚན་རིག་དང་དེ་འདྲའི་རོ་མ་ཡིན་པ་ཡོད་ཅིག་ག་རེ་ཟེར་རགས་པ་རགས་པ་འདྲ་ཞིག་ཅིག་མ་བཤད་འོང་དུས། ད་ཁོ་ཡོ་གང་ཟག་གི་ཅིག་འགྱུར་བ་འགྲོ་ཆོག་ཆོག་འདྲ་ཅིག་ཡོད་རེད་བ། དེ་འདྲའི་དུས་ཙ་ནས་ཅིག་ཚེ་ནམ་ཅིག་ཏུ་ཏི་བསམ་པོ་འདྲ་ཞིག་ཞེ་པོ་ཅིག་ཚོར་ཡོང་གི་རེད་བ། ཚན་རིག་སྦྱངས་ནས་ད་མི་ཁ་སོ་རེད་སློབ་སྦྱོང་བྱས་བྱས་ངེས་པ་རྙེད་མ་རྙེད་ཟེར་ད་ཅིག་རེད། དེ་ཡིན་ནའི་སློབ་སྦྱོང་བྱས་བྱས་ཡིད་ཆེས་ད་འདི་འདྲ་ཅིག་རེད་ཤག་ཟེར་ཡ་ཅིག་ཡོང་གི་རེད་བ། དཔེར་ན་ནང་ཆོས་སློབ་གཉེར་གནང་ཚན་རིག་སློབ་སྦྱོང་གནང་དུས་ཙམ་པ་ཚན་རིག་སློབ་སྦྱོང་བྱས་པ་འདི་ནང་ཆོས་སློབ་གཉེར་བྱས་པ་དེ་ལ་ཡ་སོ་སོའི་གདེང་རྙེད་ཡ་ལ་ཕན་གྱི་ཡོད་ན། དོགས་པ་ལངས་ཡ་ལ་ཕན་གྱི་ཡོད་ན། ཐེ་ཚོམ་ཟ་ཡ་ལ་ཕན་གྱི་ཡོད་ན། ལགས་རེད། ད་འདི་ང་དཔེ་མཚོན་འདི་བཤད་ན་འགྲིག་ཟེར་བ། ཨ་ནི་དང་པོ་ང་ཚོ་དབུ་མ་སྦྱང་དུས་ཙ་ནས་ང་ཚོ་ལ་ཆོས་ལུགས་སྣ་ཁྲ་ཟེར་ནས་ཅིག་སྦྱང་ཡ་ཡོད་རེད་བ། ཆོས་ལུགས་སྣ་ཁྲ་ཟེར་དེ་ཅིག་ལྷ་དང་མི་ཡི་དྭགས་གསུམ་ཀ་གི་དེ་གའི་ཀླད་ཞིག་ཕོར་པ་སྐོར་ལ་བཏབ་པ་དེའི་ཚེ་ནས་འགྲོ་བ་གསུམ་གྱི་མཐོང་སྣང་མི་འདྲ་བ་གསུམ་ཡོང་གི་རེད་ཟེར། དེ་དེ་ང་ཚོ་ཆོས་ར་ནས་མང་པོ་ཞིག་བཙལ་འདུག་དེ་རེད། ཡིན་ནའི་ད་ང་ཚོ་སྐྱེ་བ་བྱས་དངོས་སུ་བརྟག་དཔྱད་བྱེད་མཁན་ལྷ་མི་ཡི་དྭགས་ཟེར་ཁག་པོ་འདྲ་ཞིག་རེད་བ། ད་ཁོ་ཅིག་བླ་མ་གོང་མའི་གི་གསུང་ཡ་དང་སོ་སོ་གི་ཀླད་པའི་གི་བསམ་བློ་བཏང་ཞིག་མ་གཏོགས། དེ་ནས་ཕྱིས་སུ་ཚན་རིག་པ་དེ་ཚོ་ཁོང་ཚོ་གི་ཕ་གིའི་མེ་ཏོག་དཀར་པོ་ཅིག་ད་མེ་ཏོག་གཅིག་ལ་འགྲོ་བ་མི་དང་ཨ་ནི་ད་འབུ་སྦྲང་མ་གཉིས་ཀྱིས་བཏབ་པ་དེ་ཟེར་ན་ཁོ་ཚོ་ཕ་གིའི་འོད་བེད་སྤྱོད་བཏང་སྟངས་ལ་བརྟེན་ནས་ཁ་དོག་མི་འདྲ་བ་གཉིས་མཐོང་བ་བྱས། མེ་ཏོག་ཕ་གི་ལ་ཁ་དོག་གཉིས་ཆ་ཡོང་ཆོག་པ་བྱས། དེ་དེ་ཡིན་ན་མི་དང་ཨ་ནི་སྲོག་ཆགས་གཉིས་ཀ་གི་དབང་ཤེས་དེ་ཚད་མ་བཞག་པ་དེ་ཟེར་ན་འདི་གི་ཡང་ང་ཚོ་ལ་ག་རེ་ཕན་གྱི་འདུག་ཟེར་ན། ཚུར་ལ་ཡ་ང་ཚོ་དེ་ད་འདི་འདྲའི་གཞུང་ནང་གསུངས་བཤད་དེ་ཏན་ཏན་ད་ཡོང་ཆོག་གི་རེད་ཟེར་ཟེར་འདི་འདྲའི་ཅིག་ཁོ་ཚུར་ལ་ཅིག་རྒྱབ་སྐྱོར་ཅིག་ཡོང་གི་འདུག་དེ་འདྲ་ལྷག་པར་དེ་ད་ང་ཚོ་དེ་རྟེན་འབྲེལ་སྐོར་ལ་གསུང་གི་རེད་བ། རྟེན་འབྲེལ་སྐོར་ལ་གསུང་དུས་ཙ་ནས་ད་ང་ཚོ་ནམ་རྒྱུན་སྤྱིར་བཏང་ནས་ཁོ་དང་པོ་ག་རེ་ཡིན་ན་རགས་པའི་ཐོག་ནས་ཨ་ནི་ཕྲ་རུ་ཕྲ་རུ་འགྲོ་དགོས། ཚན་རིག་ག་འགྲོ་དོ་རེད། ནང་པའི་ག་འགྲོ་དོ་རེད་བ། དང་པོ་རགས་པ་ལ་གཞི་བཞག་ནས་ཨ་ནི་དཔེ་བཞག་ནས་དེ་ནས་ཕྲ་རུ་འགྲོ་དགོས་དེ་རེད། དེ་ཟེར་ན་ང་ཚོ་རྟེན་འབྲེལ་དེ་ཚོ་དང་པོ་མང་པོ་བཞག་ཡོད་དུས་ཙ་ནས་ཅིག་ཕ་རི་དང་ཚུ་རི་དང་ཨ་ནི་དོ་བ་དང་མེ་དེ་ཚོ་རྟེན་འབྲེལ་གྱི་བཞག་ཡོང་གི་རེད་བ། ད་དེ་རིང་སང་ཉིན་ད་དེའི་རྟེན་འབྲེལ་ཐོན་ནས་ནི་མ་དེ་བཟོ་རུ་འགྲོ་གི་ཙ་ནས་ད་ང་ཚོ་ལྟ་གྲུབ་ཀྱི་རིག་པ་བེད་སྤྱོད་བཏང་ནས་མ་གཏོགས་ཡོད་ཕ་གི་སྐྱེས་པ་བྱས་ནས་འགྲོ་ཐུབ་ཀྱི་མ་རེད་བ། ད་དེ་རིང་ཙ་ནས་ཚན་རིག་ཁོ་རང་ཚོ་གི་ཡོད་ཅིག་ག་རེ་ཟེར་དགོས་རེད། ཕ་གི་ད་ཚད་རྡུལ་དངོས་ཁམས་རིག་པའི་ནང་ལོགས་ལ་ཕ་རྡུལ་ཕྲན་ཉེ་ཆར་ང་ཚོ་དེ་རྣམ་གྲོལ་གླིང་ལ་བགྲོ་གླེང་ཚོགས་དུས་ཨ་ནི་ཁོང་ཁྲོ་ཕི་ཟིག་སི་དགེ་རྒན་ཅིག་ཁོ་རང་གིས་ཅིག་གསུངས་དུས་ཙ་ནས། གཅིག་གིས་ད་རྡུལ་ཕྲ་མོ་གཉིས་དཔེར་ན་ད་ལེ་བ་80་ལ་བར་ཀི་ལོ་མི་ཊར་ལ་བར་ད་ལེ་བ་80་བར་ཕར་ཕྱོགས་ཚུར་ཕྱོགས་རྡུལ་ཕྲན་གཉིས་ཀྱི་དཔེ་དེ་གཉིས་བར་ལ་རྟེན་འབྲེལ་ཡོད་པ་བྱས། གཅིག་གཅིག་འདི་ཕྱོགས་དེ་ཁ་ཤར་བསྐོར་ནས་ཕར་ཕྱོགས་དེ་ཤར་བསྐོར་བ། འདི་ཕྱོགས་དེ་ནོར་བསྐོར་ནས་ཚུར་ཕྱོགས་དེ་ནོར་བསྐོར། འདི་གཉིས་བར་ལ་རྟེན་འབྲེལ་ཡོད་པ། ད་དེ་འདྲའི་ཤུགས་ཆེན་པོ་དེ་ད་ག་ནང་བཞིན་ཁོ་ཚོ་དགེ་རྒན་ཁ་ཤས་ཀྱིས་ལབ་ཡ་བྱས་ན་འཇིག་རྟེན་འདིའི་ངང་ལ་ཕལ་ཆེར་མ་བསྡུས་པ་ཁྱོན་ནས་ཡོད་མ་རེད། གཅིག་གཅིག་གོ་ལའི་ཐེ་ཤུ་གི་འཐེབ་ཟེར་ནས་ད་ང་ཚོ་སངས་རྒྱས་ཀྱི་གསུང་ཡས་ཀྱི་རྟེན་འབྲེལ་འདིར་ཕར་ཅིག་ག་རེ་ཟེར་དགོས་རེད། ཡིད་ཆེས་སྣོན་མ་འདྲ། རྒྱབ་སྐྱོར་ཟེར་ན་འདྲ་དེ་ཆེ་རུ་འགྲོ་དེ་ཞེ་པོ་ཅིག་ཡོང་གི་རེད་ཚོར་གི་འདུག་ལགས་ལགས་སོ། བརྩོན་འགྲུས་བསམ་འཕེལ་ལགས། ཡིག་སྒྱུར་གནང་ཡ་དེ་ད་རྣམ་པ་ཚོས་ལས་འཆར་འདི་མགྱོགས་པོ་ཞེ་པོ་ཅིག་གནང་གི་ཡོད་པ་འདྲ། ད་དཔེ་མཛོད་ནས་ད་ལྟ་བསྒྱུར་ཅིག་གནང་གི་ཡོད་རེད། འདི་ནས་ད་གཙོ་བོ་ཅིག་ཨེ་མོ་རི་རང་ལ་ད་ཚན་རིག་གི་ཐ་སྙད་མར་བསྒྱུར་ཡ་དེ་འདྲ། ད་བོད་ནང་ག་འདྲ་ཡོད་ན་ངས་ཤེས་མ་སོང་། བོད་ནང་ལ་ཡང་ཐ་སྙད་མང་པོ་རྒྱ་ཡིག་ནང་རང་འཇགས་བཞག་པ་དེ་འདྲ་མང་པོ་མཐོང་སོང་། ཡིན་དུས་ཙམ་པ་ད། དགོན་པ་གྲྭ་ཚང་ཁག་ནང་ལ་ཡ་གཙོ་བོ་རྣམ་པ་ཚོས་དགོངས་པ་བཞེས་ཏེ་དགོན་པ་གྲྭ་ཚང་ཁག་ལྷག་པར་དུ་དགེ་ལུགས་ཀྱི་དགོན་པ་ཁག་ནང་ལ་ཡ་ད་རྒྱུགས་སྤྲོད་རང་གི་ནང་ལ་ཨ་ནི་ཚན་རིག་གི་རྒྱུགས་སྤྲོད་སླེབས་དགོས་ཡ་དང་སློབ་ཚན་ཁྲིད་དགོས་ཡ་དེ་སླེབས་ཀྱི་ཡོད་དུས་ཙམ་པ་ཡིག་སྒྱུར་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་ཆགས་རེད། ད་ཡིག་སྒྱུར་བྱེད་ཡ་འདིའི་ནང་ལོགས་ལ་དཔེར་ན་དེ་རིང་སྤྱིར་བཏང་ནམ་རྒྱུན་ང་ཚོ་དེ་རིང་གི་བརྗོད་གཞི་འདི་རིན་པོ་ཆེ་རྣམ་པ་ཚོ་ད་ངས་ནོར་བ་ཡིན་ན་གསུང་རོགས་གནང་། རྟོག་པ་རྟོག་མེད་དང་ཨ་ནི་བདག་ཟེར་དེ་སྐོར་ལ། ད་ཡང་འདིའི་བདག་དེ་འདོད་ཚུལ་ད་རང་ཞོགས་ཀས་ཁོ་ཚོས་གསུངས་པ་ཚན་རིག་པ་ཁོ་ཚོས་འགྲེལ་བཤད་སྐྱོན་སྟངས་དེ་བདག་དེ་ཡང་རྦད་ང་ཚོས་ནམ་རྒྱུན་བདག་ཏུ་གྲུབ་པ་ཡོད་མེད་ཀྱི་སྐད་ཆ་དེ་ཁྱོན་ནས་རེད་མི་འདུག་བ། ཡིན་དུས་ཙམ་པ་དེ་ལ་ཡ་པར་སེབ་ཤན་ཟེར་དེ་ལ་འཛིན་ཚུལ། ཀོན་སེབ་ཟེར་དེ་ལ་གོ་དོན་ཟེར་ཅིག་ད་ནམ་རྒྱུན་ཕལ་ཆེར་ཐ་སྙད་དཀྱུས་མའི་ནང་ལ་བེད་སྤྱོད་མ་བྱས་ཅིག་རེད་བ། ཡིན་དུས་ཙམ་པ་རྣམ་པ་ཚོས་བསྒྱུར་ད་ལོ་ཁ་ཤས་ཀྱི་ནང་ལོགས་ལ་ཚན་རིག་གི་དེབ་མང་པོ་བསྒྱུར་ཡོད་རེད། ད་ལྷག་པར་དུ་སློབ་དེབ་རང་བསླབ་གཞི་རང་བསྒྱུར་གནང་གི་ཡོད་དུས་ཙམ་པ། སྐུ་ངལ་ག་རེ་འཕྲད་ཀྱི་ཡོད་ན་ཐ་སྙད་གསར་པ་བཟོ་དུས་ཙམ་པ་ཡིན་དུས་ཨ་ནི་ཐ་སྙད་སོར་བཞག་གནང་ས་འདི་གོ་བའི་སྒང་ལ་གནང་གི་ཡོད་ན་ཚིག་གི་སྒང་ལ་གནང་གི་ཡོད་ན་ག་འདྲས་གནང་གི་ཡོད་རེད། རེད་ལ། ད་ཐ་སྙད་བསྒྱུར་བཅོས་ཐད་ལ། སྤྱིར་བཏང་ཐ་སྙད་བསྒྱུར་བཅོས་ཐད་ལ་ག་རེ་ཟེར་དགོས་རེད། དེ་རིང་གཏམ་བཤད་གནང་མཁན་གཅིག་ང་ཚོ་ཚོགས་འདུ་འདི་ལ་མཉམ་ཞུགས་གནང་གི་ཡོད་རེད། དགེ་བཤེས་དགྲ་འདུལ་ལགས། རྣམ་རྒྱལ་ལགས། ཁོ་རང་གིས་ཚོགས་འདུ་སྐབས་སུ་ད་དེ་ང་ཚོ་ཕ་གི་ཨེ་མོ་རི་དང་ཚན་རིག་ལས་འཆར་གྱི་ལས་ཀ་མང་པོའི་ནང་ལོགས་ནས་གཅིག་དེ་ད་ང་ཚོ་བསྒྱུར་གྱི་ལས་ཀ་དེ་ཆགས་ཀྱི་ཡོད་པ་སོང་ཙང་དགེ་བཤེས་ལགས་ཀྱིས་འདིའི་སྐོར་ལ་མར་གསལ་བཤད་གནང་ཡ་འདུག་རེད། ཡིན་ནའི་ད་ང་ཚོའི་གི་བསྒྱུར་ཡོང་དུས་ག་རེ་ཟེར་དགོས་རེད། ཐབས་ལམ་གཙོ་བོ་འདི་བསྟེན་གྱི་ཡོད་ཟེར་གཅིག་བཟུང་ཡ་མེད་པ་བྱས། ཁོ་ཐ་སྙད་སོ་སོ་སོ་ལ་ལྟོས་ནས་ཐབས་ལམ་ག་རེ་བེད་སྤྱོད་བྱེད་དགོས་ཀྱི་འདུག་ཡང་སྐབས་རེ་ང་ཚོ་ཐད་སྒྱུར་རང་བྱས་ནས་བཞག་པ་ཡིན་ན་ཐ་སྙད་འདི་ཅིག་སྟབས་བདེ་པོ་ཞེ་པོ་ཅིག་སེམས་ལ་ངེས་སླ་པོ་ཁོ་དོན་དག་ཡ་ཚང་དེ་དེ་འདྲ་ཡོང་གི་འདུག་བ། ཡང་སྐབས་རེ་ཐད་སྒྱུར་རང་བྱས་པ་ཡིན་ན་ཡང་ཁོ་དོན་དག་འཚམ་པོ་ཅིག་མེད་པ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ད་འདིའི་རིགས་འདི་ལ་ང་ཚོས་དོན་སྒྱུར་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ང་ཚོ་ཀླད་པའི་གི་ཆ་ཤས་མང་པོ་ཅིག་ལ་ད་ཚན་རིག་གི་མིང་ད་ཁོ་ཆ་སོ་སོ་ནས་ངོས་འཛིན་བྱས་ནས་མིང་ཡོད་རེད་བ། དེ་ཡིན་དུས་ད་ང་ཚོའི་ད་ལྟ་བོད་པའི་གི་ནི་ཐ་སྙད་ནང་ལོགས་ལ་སྐད་ཡིག་ནང་ལོགས་ལ་དེ་ཚོ་གི་ཐ་སྙད་མེད་པ་ཡིན་དུས་ད་ང་ཚོས་ཐ་སྙད་མང་པོ་ཞིག་བཟོ་དགོས་ཁེལ་གི་ཡོད་རེད་བ། དཔེར་ན་ད་ཀླད་པའི་ཆ་ཧི་པོ་ཀེམ་པས་ལྟ་བུ་ཆ་བཞག་པ་ཡིན་ན་ང་ཚོའི་གི་མཚོ་མཐའ་མ་ཟེར་ལབ་ནས་བསྒྱུར་ཡོད་རེད། ད་ཧི་པོ་ཟེར་དེ་དབྱིན་ཇི་གི་ཐ་སྙད་ད་ཁོ་ག་རེ་ཟེར་དགོས་རེད། མཚོ་མཐའ་མཚོ་མཐའ་ཟེར་དགོས་རེད་བ། དེ་འདྲ་ཅིག་ལ་གོ་གི་ཡོད་རེད་བ། བྱས་ཙང་ད་མཚོ་མཐའ་མ་དུ་ཐ་སྙད་བཏགས་བཞག་པ་རེད་བ། ད་འདི་ཁོ་ཐ་སྙད་ཟླུམ་པོ་སེམས་ལ་ངེས་སླ་པོ། འདི་ཡང་དབྱིན་ཇི་གི་གོ་བ་དེ་ཡང་ཡོད་དེ་ངས་དེ་འདྲའི་ཆགས་ཀྱི་འདུག་ཨ། ཁོ་ཚོ་ད་ཀླད་པའི་བཟོ་ལྟ་ཀླད་པའི་ནང་ལོགས་ཀྱི་བཟོ་ལྟ་ཅིག་ལ་བལྟས་ནས་རེད་ད་ལ། ག་ཚོད་རེད། མཚོ་མཐའ་འདྲ་བོ་ཅིག་ཡོད་ཙང་དེ་བཏགས་བཞག་རྒྱུ་ཟེར་བ་ལ། ལའོ་ལའོ་རེད་ལ། འདི་རེད། དེ་འདི་མ་ཡིན་པའི་ད་ཡང་ཀླད་པའི་ཆ་ཤས་ཁ་ཤས་ང་ཚོའི་གི་དཔེར་ན་ག་རེ་ཟེར་དགོས་རེད། དཔེར་ན་པི་ཅུ་ཊ་རི་གྷ་ལན་ཌི་ལབ་ཡ་ཅིག་ཡོད་རེད་བ། དེ་ལ་ང་ཚོས་པི་ཅུ་རྨེན་བུ་རང་བཞག་ཡོད་རེད། གྷ་ལན་ཌི་ནམ་རྒྱུན་རྨེན་བུ་ཟེར་ལབ་བསྒྱུར་གྱི་ཡོད་རེད་བ། པི་ཅུ་ཟེར་ཡ་དེ་དབྱིན་ཇི་གི་ཨ་ནི་སྒྲ་ད་ག་རང་ཚུར་ལེན། ཁོ་ད་བོད་པའི་ནང་ལོགས་ད་ཁོ་པི་ཅུ་ལ་དོན་དག་ཟེར་མཁན་ཡོད་མ་རེད་དེ། ཡིན་ན་ཡང་ང་ཚོས་དབྱིན་ཇི་གི་སྒྲ་དེ་ཚུར་ལེན་ནས་དེ་འདྲའི་ཅིག་ཐབས་ལམ་བསྟེན་གྱི་ཡོད་རེད། འགའ་ཤས་ཡང་དོན་སྒྱུར་རང་བྱས་ནས་ཁོ་རང་དབྱིན་ཇི་གི་ཚིག་ཐ་སྙད་འདི་དཔེར་ན་ང་ཚོའི་གི་ཕྲ་ཕུང་ཆ་བགོས་ཀྱི་རིམ་པ་ཅིག་ཡོད་རེད་བ། ཕྲ་ཕུང་ཆ་བགོས་ཀྱི་རིམ་པ་དེ་ཚོ་དཔེར་ན་ཨེ་ན་ཕེ་སི་དང་མེ་ཊ་ཕེ་སི་ལབ་ཡ་དེ་ཚོ་ཁོ་དབྱིན་ཇི་ཐ་སྙད་ཁོ་རང་རང་འཇགས་མ་བཞག་པ་བྱས་ནས་ཨ་ནི་རིམ་པ་འདིའི་ནང་ལོགས་ལ་འགྱུར་བ་གལ་ཆེ་ཤོས་ག་རེ་ཡོང་གི་འདུག་འདིའི་གཞི་ལ་བཞག་ནས་ཨ་ནི་ང་ཚོས་ཀྱི་ཡང་ཐ་སྙད་བཟོས་བཞག་པ་དེ་འདྲས་ཡོད་རེད། བྱས་ཙང་ང་ཚོས་ཀྱི་ད་ཐབས་ལམ་བསྟེན་སྟངས་འདི་ད་རིམ་པ་མང་པོ་ཅིག་ནས་དུ་བསྟེན་གྱི་ཡོད་ལ། བརྩོན་འགྲུས་བསམ་འཕེལ་ལགས་ཁྱེད་རང་ནང་དོན་རིག་པ་སློབ་གཉེར་གནང་ཡོད་རེད། ནང་དོན་རིག་པ་སློབ་གཉེར་གནང་ཡོད་དུས་ཙམ་པ། ནང་དོན་རིག་པའི་དཔེར་ན་ད་ང་ཚོ་གཞུང་ཆེན་པོ་ཟེར་ཡ་དེ་གའི་དེ་ལྷག་པར་དུ་ད་རྒྱ་གཞུང་དེ་གའི་དེ་ཆ་ཚང་སཾ་སྐྲྀཏ་ནས་ཚུར་བསྒྱུར་བཞག་པ་ཤ་སྟག་རེད། ལེགས་སྦྱར་སྐད་ནས་ཚུར་བསྒྱུར་བཞག་པ་དེ་འདྲ་རེད། ཡིན་དུས་ཙམ་པ། རིན་པོ་ཆེ་རྗེ་ལ་བཀའ་གནང་ཐུབ་རེད། འདི་ལེགས་སྦྱར་གྱི་སྐད་ནས་ནང་དོན་རིག་པ་ཚུར་བསྒྱུར་བའི་ལྗིད་ཁོག་དེ་དང་རྣམ་པ་ཚོ་ད་སློབ་གཉེར་གནང་ཟིན་ཡོད་དུས་ཙམ་པ། ཚན་རིག་གི་ཐ་སྙད་ བོད་སྐད་ནང་ལ་ཚུར་བསྒྱུར་ཡ་དེ་གཉིས་གཉིས་རྣམ་པ་ཚོ་ད་ཅིག་སྔོན་མ་ལོ་ཙཱ་བ་ཚོས་དེ་འདྲས་སེ་བསྒྱུར་ཡོད་ས་རེད། དེ་ང་ཚོས་ད་ག་རེ་ཟེར་དགོས་རེད། དུས་རབས་དང་དཔག་པའི་ད་ཚིག་སྒྱུར་དེ་འདྲས་བྱས་ན་འགྲིག་མི་འགྲོ་ཟེར། ཅིག་ལོ་རྒྱུས་ལ་ཕར་ཕྱི་བལྟས་ན་དེ་གཟིགས་ཀྱི་ཡོད་ན་མེད་ན། སྤྱིར་བཏང་ང་ཚོས་ག་རེ་ཟེར་དགོས་རེད། བསྒྱུར་ཡོང་དུས་གཞི་རྩ་བཟུང་ས་གཅིག་དེ་ད་ལྟ་སྒྲ་སྦྱོར་བམ་གཉིས་ཀྱི་ནང་ལོགས་ལ་ད་ལྟ་རྩ་དོན་ཁག་ཅིག་ཡོད་རེད་བ། ག་རེ་ཁོ་སྒྲིག་གཞི་དེ་གི་དེ་ག་ད་ཁོ་བྱས་ཆོག་དང་མ་ཆོག་ལའང་ལའང་། བསྒྱུར་ཐབས་ལ་ད་མཁོ་བའི་རྩ་དོན་ཁག་ཅིག་འདི་ནང་ལ་གསུངས་ཡོད་རེད། ཨ་ནི་འདི་གཞི་བཟུང་བྱས་ནས་འདི་ནང་ལོགས་ལ་གཙོ་བོ་གཅིག་དེ་ཨ་ནི་ག་རེ་ཟེར་དགོས་རེད། བོད་རང་གི་སྐད་དང་མཐུན་པ་བྱས་རེད་བ། ཨ་ནི་འདི་བྱས་ཨ་ནི་དོན་ལ་མི་གནོད་པ། འདི་གསུང་གི་འདུག་བ། དོན་དང་མཐུན་ཞིང་ཨ་ནི་བོད་རང་ག་རེ་ཟེར་དགོས་རེད། བོད་རང་གི་སྐད་དང་མཐུན་པ་ཅིག་དགོས་ཀྱི་རེད། དེ་ཡིན་དུས་ད་གལ་ཆེ་ཤོས་དེ་ད་དོན་དག་འདི་ལ་འགལ་འཛོལ་མ་འགྲོ་བ་བྱས། ད་དོན་དག་འདི་འགལ་འཛོལ་མ་འགྲོ་ནས་ཡང་སྐབས་རེ་ང་ཚོ་དབྱིན་ཇི་གི་དཔེར་ན་ཐ་སྙད་མ་ཡིན་པ་བྱས་ཁོ་ཚིག་གྲུབ་ཡིན་ནའི་འདྲ། ཁོ་ག་རེ་ཟེར་དགོས་རེད། དེ་འདྲའི་བརྗོད་བྱ་རིང་པོ་ཅིག་མར་བསྒྱུར་ཡོང་དུས་དབྱིན་ཇི་ཁོ་རང་སྐད་ཡིག་གི་འགྲོ་སྟངས་དང་ང་ཚོ་བོད་པའི་སྐད་ཡིག་གི་འགྲོ་སྟངས་འདི་མི་འདྲ་བ་ཡིན་དུས་རེད་བ། ཁོ་དབྱིན་ཇི་ཕ་གི་ཇི་མ་ཇི་བཞིན་བྱས་ནས་མར་བསྒྱུར་བ་ཡིན་ན་མ་བདེ་ཡ་དེ་འདྲས་ཡོང་གི་འདུག་བ། ཡང་ནི་མང་པོ་ཅིག་ལ་ང་ཚོས་ཀྱིས་ད་འདི་ག་ལ་ཚིག་གི་ད་ག་རེ་ཟེར་དགོས་རེད། ཚིག་སྦྱོར་དེ་འདྲས་སྣོན་པ་མ་བརྒྱབ་པ་ཡིན་ན་དོན་དག་གསལ་པོ་ཧ་མ་གོ་ཡ་དེ་འདྲས་ཡོང་གི་འདུག་ད་འདིའི་སྐབས་སུ་ད་ང་ཚོའི་བོད་སྐད་ཀྱི་དང་མཐུན་པ་བྱས་ནས་ཨ་ནི་བརྡ་སྤྲོད་ཀྱི་འགྲོ་སྟངས་འདི་གཙོ་བོ་གཞི་བཟུང་ནས་ཨ་ནི་བསྒྱུར་གྱི་ཡོད་རེད། དེ་ཡིན་ཙང་ང་ཚོའི་གི་དབྱིན་ཇི་གི་ད་དབྱིན་ཇི་དང་ཨ་ནི་ག་རེ་ཟེར་དགོས་རེད། མ་དཔེ་འདི་དང་ཨ་ནི་བོད་འགྱུར་གཉིས་བསྡུར་བ་ཡིན་ན་བོད་འགྱུར་འདི་ད་མང་ང་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ལགས་སོ། རིན་པོ་ཆེ་ད་འདི་ངས་བརྗོད་གཞི་གཙོ་བོ་འདི་ག་ལ་མེད་དེ་ཡིན་ནའི་འདི་ད་ག་རེ་ཟེར་དགོས་རེད། ཅིག་ད་ལྟ་སློབ་གྲྭ་ཁག་ནང་ལ་ཚན་རིག་སྦྱང་ཡ་གཞི་རིམ་སློབ་གྲྭ་ཁག་ནང་ལ་ད་བོད་ལ་ཡིན་ནའི་རེད། རྒྱ་གར་ལ་ཡིན་ནའི་རེད། བཙན་བྱོལ་ནང་ལ་ཡིན་ནའི་གང་ལྟར་ཚན་རིག་སྦྱང་ས་འདི་གཞི་རིམ་སློབ་གྲྭའི་ནང་ལ་སྐད་ཡིག་གཞན་དག་ཅིག་ལ་བརྟེན་བྱས་སྦྱང་བསྡད་ཀྱི་ཡོད་རེད། ཡིན་དུས་ཙམ་པ་ད་བོད་སྐད་རང་གི་ནང་ལ་ཡ་ཨ་ནི་ཚན་རིག་དེ་དགའ་ཆེན་ཚད་མཐོ་པོ་ཨ་ནི་བྱེ་བྲག་པ་དེ་འདྲ་མང་པོ་སྦྱང་བསྡད་ཀྱི་ཡོད་རེད། ཁོ་གཞི་ཡུལ་བྱེ་བྲག་པ་དེ་འདྲ་མང་པོ་སྦྱང་དུས་ཙམ་པ། རིན་པོ་ཆེ་ད་འདི་དབྱིན་ཇི་སྐད་ལ་བརྗོད་པ་ཡིན་ན་revolutionize བཟོ་འདྲ་ཅིག་ད་གསར་བརྗེ་རང་གི་རྣམ་པ་ཅིག་རེད། འདི་འདྲའི་སྐབས་ལ་ཡ་ཡང་རིན་པོ་ཆེ་རྣམ་པ་ཚོ་ད་ལས་ཀྱི་སྣེ་མོ་བ་བྱས་དེ་ཡིན་དུས་ཙམ་པ་གཟབ་གཟབ་གནང་དགོས་ཡ་དེ་འདྲ་གཟིགས་ཀྱི་ཡོད་ན། ངས་དེ་གིན་རྒན་དགེ་ལེགས་རྒྱ་མཚོ་ལགས་ལ་བཀའ་འདྲི་ཞུ་ཡ་དེ་ངས་དུ་བ་བཀའ་འདྲི་ཞུ་ཚོད་ཁ་ཤས་ཀྱིས་དགེ་འདུན་པ་ཁ་ཤས་ཀྱིས་ད་ཚན་རིག་པ་སྦྱང་མཁན་དགེ་འདུན་པ་མང་པོ་ཚན་རིག་པའི་འདོད་ཕྱོགས་དེ་ལ་ཞེ་པོ་ཅིག་གི་མངོན་པར་ཕྱོགས་ནས་དེ་ལ་རྦད་དེ་ཡིད་དབང་ཞེ་པོ་འཕྲོག་ཅིག་མ་གཏོགས་སོ་སོའི་ག་ཚོད་རེད། ནང་ཆོས་རིག་གཞུང་སྦྱངས་པའི་མཉམ་པོ་ཨ་ནི་ལྷག་པར་དུ་དགེ་འདུན་པ་ཡིན་ན་ཨ་ནི་དད་པ་བརྩོན་འགྲུས་ཅིག་མང་པོ་ཞིག་བསྟེན་དགོས། འདི་གས་འདི་མེད་པ་ཆགས་ཀྱི་འདུག་འདི་འདྲ་ལ་སེམས་ཁྲལ་འདུག་གསུང་གི་འདུག་རིན་པོ་ཆེ་འདི་འདྲའི་ཐོག་ལ་ཡ་དགོངས་ཚུལ་ཅིག་ག་རེ་ཡོང་གི་ཡོད་ན། ད་འདི་སྤྱིར་བཏང་འདི་གི་ཅིག་ཕ་གི་ཐུགས་འཚབ་དེ་སྔོན་མ་ནས་མི་རབས་རྒན་པ་ཚོ་ལ་ཡོད་རེད། གསལ་པོ་ཞེ་པོ་རེད། གོང་ས་མཆོག་གིས་དགེ་འདུན་པ་ཚོས་ཚན་རིག་སྦྱང་དགོས་ཀྱི་འདུག་བཀའ་ཕེབས་ཡ་དེ་འགོ་བཙུགས་ནས་ཞེ་པོ་ཡུན་རིང་པོ་ཕྱིན་ཚར་རེད། ཡིན་ན་ཡང་དངོས་གནས་དྲང་གནས་དགེ་འདུན་པ་ཚོས་ཚན་རིག་སྦྱང་ཡ་འགོ་བཙུགས་ཡ་དེ་དགའ་རབ་ཕྱི་པོ་རེད། ད་ཕལ་ཆེར་ལོ་བཅུ་གྲངས་ཅིག་དེ་འདྲས་ཅིག་ཕྱིན་ཡོད་རེད། ད་དེའི་ནང་ལོགས་ནས་ལྷག་པར་དུ་ཡང་གདན་སའི་ནང་ལོགས་ལ་ཡ་ཅིག་གི་རྒྱུན་དུ་འཛིན་གྲྭ་རང་ཚུགས་ནས་སྦྱང་ཡ་དེ་ད་ཟླ་ཉིན་ལོ་གཉིས་གོང་ནས་འགོ་བཙུགས་པ་རེད། བྱས་ཙང་འདི་ཡིན་དུས་ད་ལྟ་དེ་འདྲའི་གི་ཉེན་ཁ་མ་འོངས་པའི་ལོ་བཅུ་གྲངས་ནང་ངས་མཐོང་གི་མི་འདུག་ཡིན་ན་ཡང་དེའི་རྗེས་ལ་འགྱུར་བ་ག་རེ་འགྲོ་སྲིད་པ་རེད་ཟེར་ན་བཤད་ཐུབ་ཀྱི་མ་རེད་བ། ཡིན་ན་ངས་སྔོན་མ་ནས་འདི་ཞུ་རྒྱུ་བྱུང་། གདན་ས་དེ་གས་དེ་ཨ་ནི་ཐོག་མ་ད་དེ་གདན་ས་སེ་ར་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱིས་ཕྱག་བཏབ་པ་རེད་བ། བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱིས་ཐོག་མ་ཕྱག་བཏབ་པའི་སྐབས་ལ་ཡ་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་གི་ཐོས་བསམ་སྒོམ་གསུམ་བྱེད་ཡ་གི་བསྟི་གནས་ཅིག་ཡོང་གི་རེད་བསམ་དགོངས་པ་ད་ག་རང་ཨ་ནི་བཞེས་ནས་ཕྱག་བཏབ་ཡོད་རེད། དེའི་ཨ་ནི་གཅིག་པ་གི་དམིགས་ཡུལ་དེ་གཅིག་པ་གི་འགྱུར་བ་མེད་པ་བྱས་ནས་ག་དུས་ཡིན་ན་གནས་དགོས་ཅིག་རེད། གདན་ས་དེ་གནས་པའི་བར་དུ། བྱས་ཙང་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ནས་གོང་ས་མཆོག་གིས་ད་ལྟ་དེ་ཡུལ་དུས་གནས་སྐབས་དང་མཐུན་པའི་ཨ་ནི་གཅིག་དགོས་མཁོ་གལ་ཆེན་པོ་གཅིག་དེ་ལམ་སྟོན་གསར་པ་ཅིག་གནང་ཡ་དེ་དེ་ཡང་ང་ཚོ་ལྡོག་ཐབས་མེད་པ་ཅིག་རེད། ལྡོག་ཐབས་མེད་པ་ཡིན་དགོས་ཡ་ག་རེ་ཟེར་ན། སྤྱིར་བཏང་ང་ཚོ་གོང་ས་མཆོག་གིས་ད་རེས་བཀའ་སློབ་གསལ་པོ་ཞིག་ཕེབས་སོང་། ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་མ་རྒན་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཨ་ནི། བཅོམ་ལྡན་འདས་ཀྱི་གསུང་འདི་ལ་མ་རྒན་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་ཡ་གི་ནུས་པ་ཡོད་པ་འདི་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད་བ། ཁས་ལེན་བྱེད་ཀྱི་ཡོད་རེད་བ། ད་འདི་ཨ་ནི་ང་ཚོ་མི་ཉུང་ཤས་ཅིག་གིས་དེ་མགོ་བཀག་ནས་བསྡད་བསྡད་པ་མ་ཡིན་པ་འདི་ཡོངས་རྫོགས་ལ་ཕན་ཐོགས་བྱེད་པ་ལ་ དེང་སང་འཛམ་བུ་གླིང་ན་མི་གང་ག་གི་ཡིད་ཆེས་བྱེད་ས་དང་མི་གང་ག་གི་ཆ་འཇོག་བྱེད་ས་དེ་ཚན་རིག་ཆགས་བསྡད་ཡོད་རེད་བ། ད་ཚན་རིག་དང་ང་ཚོ་འདི་ག་དེ་དཔུང་པ་མཉམ་གཤིབ་བྱས་ནས་ཕར་ཚུར་འགྲན་གཅིག་པ་གི་གྲོས་བསྡུར་བྱས་པ་ཡིན་ན། ཚན་རིག་གི་སྤྱི་ཚོགས་ནང་ལོགས་ལ་ནང་པའི་གཞུང་ནས་བཤད་པའི་ཨ་ནི་གཅིག་པ་གི་སེམས་ཁམས་ཀྱི་གཅིག་པ་གི་གནས་ཚུལ་དེ་དང་ཨ་ནི་ལྟ་གྲུབ་ཀྱི་རྣམ་གཞག་དེ་ཚད་ལྡན་རེད་ཤག་དེ་ངོས་འཛིན་བྱས་ཡོད་པ་ཅིག་དང་ཕན་ཐོགས་ཡོད་པ་ཅིག་རེད་ཤག་ངོས་ལེན་བྱས་ཡོང་དུས་ཙམ་པ་ལ་དེ་སེམས་ཅན་རྒྱ་ཆེན་པོ་ཞེ་པོ་ཅིག་ལ་ཕན་ཐོགས་བྱེད་ཀྱི་ཡོད་བྱེད་ཐུབ་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་རེད་བ། བྱས་ཙང་དེའི་ཐོག་ནས་ད་ང་ཚོ་དེ་ཡུལ་དུས་དང་མཐུན་པའི་གོམ་པ་གཅིག་པ་གི་ལྡོག་ཐབས་མེད་པ་ཅིག་རེད། ལགས་ལགས། རིན་པོ་ཆེ་ད་ལྟ་ངས་བརྗོད་གཞི་ཁག་ཚུར་ཁྲིད་ཕེབས་ན་སོ་ཞེས་གནང་གི་འདུག་ད་ད་གིན་ཐོག་མར་སྐྱབས་མགོན་རིན་པོ་ཆེ་གི་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་འདི་ནང་ལ་ཡ། ད་ཐོག་མར་ཚན་རིག་པ་དང་འབྲེལ་བ་གནང་དགོས་ཡ་གི་དམིགས་ཡུལ་གཙོ་བོ་འདི་ད་ལྟ་བཀའ་གནང་བ་ནང་བཞིན་འཇིག་རྟེན་བདེ་སྐྱིད་ཀྱི་དོན་དག་ལ། ད་ང་ཚོ་ཁ་སོར་མ་རྒན་སེམས་ཅན་ཐམས་ཅད་གསུང་ཡ་དེ་གསུངས་སོང་། ད་འདི་སྨོན་ལམ་རེ་ཞིག་བརྒྱབ་ཅིག་སེམས་རེ་སྐྱེ་མ་གཏོགས་ཕན་ཐོགས་ཡོད་མ་རེད། གང་ལྟར་གཙོ་བོ་འདི་ད་གླིང་འདི་ནང་ལ་ཡོད་པ་དེ། ད་སྲོག་ཆགས་འབུ་སྲིན་མི་ཐེར་འབུམ་བདུན་ཡོད་པ་འདི་གས་ཀྱི་བདེ་སྐྱིད་དོན་དག་ལ་ཡ་གཅིག་ད་ཕན་ཐོགས་ཡོང་ཡག་བསམ་བློ་བཏང་ཐོག་བྱེད་དགོས་རེད་ཟེར་བཀའ་གནང་སོང་། དཔེར་ན་ད་ངས་དེ་རིང་བརྗོད་གཞི་སྒང་ལ་མར་བབས་པ་ཡིན་ན། རྟོག་པ་རྟོག་མེད་ཀྱི་སྐད་ཆ་བཤད་ནས་སེམས་ཅན་གྱི་དོན་བྱེད་ཐུབ་ཡ་དང་བདེ་སྐྱིད་ལ་ཕན་ཡ་ག་རེ་ཡོད་རེད་རིན་པོ་ཆེ། ད་འདི་ཡག་པོ་ཞེ་པོ་ཅིག་འདུག་སྤྱིར་བཏང་བྱས་ན་ང་ཚོས་གཅིག་ཕ་གི་སློབ་གྲྭ་དཀྱུས་མ་གཅིག་ལ་ཡིན་ན་གཅིག་གི་སྒོ་ནས་ཀ་ཁ་ག་ང་བསླབ་ཡོང་གི་ཡོད་རེད། ད་དེའི་གི་ཁོ་སེམས་ཅན་གྱི་འཚོ་བའི་རྟེན་གཞི་དང་གང་ཅིའི་ཐོག་ལ་ཕན་ཐོགས་ཡོང་གི་ཡོད་རེད་བ། ད་ལྷག་པར་དུ་ཡང་ང་ཚོ་གཅིག་ཕ་གི་ནང་པ་གཅིག་དང་ལྷག་པར་དུ་ཡང་ང་ཚོ་དེ་གདན་ས་ཁག་ནང་ཡིན་ན་ད་སློབ་དཔོན་ཆོས་གྲགས་དང་ཕྱོགས་གླང་གི་རྗེས་འབྲང་དེ་གས་དེ་གས་ཨ་ནི་གཅིག་ག་རེ་ཟེར་དགོས་རེད། མིའི་མི་ཚེ་གཅིག་ནང་ཨ་ནི་གཅིག་བདེ་སྐྱིད་སྒྲུབ་ཡག་གི་ཐབས་ལམ་བསྟེན་ཡག་དེ་ཨ་ནི་ནོར་བ་མེད་པ་ཅིག་ལ་བསྟེན་དགོས་ཀྱི་རེད། ད་མ་ནོར་བ་ཅིག་ལ་བསྟེན་པ་ལ་ཨ་ནི་མ་ནོར་མཁན་གྱི་ཤེས་པ་དེ་ག་རེ་རེད་ཤག་ངོས་བཟུང་། ཨ་ནི་དེ་མ་ནོར་མཁན་གྱི་ཤེས་པ་དེ་ངོས་བཟུང་ནས་ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་གནས་ཚུལ་དེ་གའི་དེ་མཁྱེན་པའི་ཐོག་ནས་འགྲོ་དགོས་ཡ་ཅིག་རེད་བ། ད་དེ་ཡིན་དུས་ཙམ་པ་ལ་ཨ་ནི་ཤེས་པའི་གི་རྣམ་གཞག་ཤེས་དགོས་ཡ་དེ། ཤེས་པ་ཁོ་རང་ནོར་མ་ནོར་ཤེས་པ་ལ་ཤེས་པའི་རྣམ་གཞག་མ་ཤེས་ན་ཤེས་པ་ནོར་མ་ནོར་ཧ་གོ་གི་མ་རེད་བ། དེ་ད་ཤེས་པའི་རྣམ་གཞག་ཤེས་དགོས་དུས་ཙམ་པ་ལ་ད་ད་ལྟ་ཁོ་རང་ཚོས་འཛིན་ཚུལ་ཟེར་གྱི་འདུག་ད་ང་ཚོས་མངོན་སུམ་ཟེར་ན་རྟོག་མེད་ཟེར་ན་ཁྱད་ཁོ་འགྲེལ་བཤད་རྒྱག་སྟངས་མི་འདྲ་བ་རེད་བ། གཅིག་ཁྱབ་ཆེ་ཆུང་ཕྲན་བུ་ཁྱད་པར་ཡོད་རེད། ད་རྟོག་པ་ཟེར་ན་རེད། Conceptual Mind ཟེར་ན་རེད། ག་རེ་ཡིན་ན་དེ་འདྲས་ཅིག་ཡོད་རེད། ད་དེ་ཁོ་སྤྱིར་བཏང་ནས་གཅིག་ཕ་གི་རིགས་གཉིས་ཡོང་བསྡད་ཀྱི་ཡོད་པ་དེ་ད་དེང་སང་གི་ནུབ་ཕྱོགས་ཀྱི་སེམས་ཁམས་རིག་པའི་ཚན་རིག་པ་ཚོ་གིས་ཁས་ལེན་བསྡད་ཀྱི་ཡོད་རེད། ད་ཁོ་ཚོས་དབྱེ་བ་གསལ་པོ་ཞེ་པོ་ཅིག་ཕྱེ་ཐུབ་ཀྱི་ཡོད་མ་རེད་ད། ཁོ་ཚོ་ལ་དཀའ་ངལ་གང་ལ་གང་འཚམ་ཅིག་ཡོད་བསྡད་ཀྱི་ཡོད་རེད་དེ། ད་རིགས་གཉིས་ཡོང་གི་ཡོད་པ་དེ་ཁོ་ཚོས་གང་ལ་གང་འཚམ་ད་ང་ཚོ་ཅིག་ཕན་ཚུན་ཤར་ཕྱོགས་ཀྱི་ཅིག་གི་སེམས་རྒྱུད་ཀྱི་ཐོག་ལ་སློབ་སྦྱོང་བྱེད་མཁན་གྱི་ཅིག་སྲོལ་རྒྱུན་འདི་ཚོ་དང་གོ་བསྡུར་བྱེད་ཡོང་དུས་ཁོ་ཚོས་གང་ལ་གང་འཚམ་ཅིག་ད་དེ་གསལ་པོ་ཆགས་ཐུབ་ཀྱི་ཡོད་རེད། བྱས་ཙང་དེ་དང་འབྲེལ་བའི་སྒོ་ནས་ད་ཅིག་གི་སེམས་ཀྱི་ནང་ལོགས་ལ་ཨ་ནི་རིགས་མི་འདྲ་བ་མང་པོ་ཅིག་ཡོད་པ་དང་། རིགས་འདིའི་ནང་ལོགས་ནས་འདི་ཞེས་བྱ་བ་འདི་ཨ་ནི་ཡིད་ཆེས་བློས་འགེལ་བྱས་ནས་དེའི་རྗེས་ལ་འཇུག་འོས་པ་དང་། ཨ་ནི་འདི་ཞེས་བྱ་བ་འདི་ཨ་ནི་གཅིག་ཕ་གི་དེའི་རྗེས་ལ་འཇུག་མི་འོས་པ། ཨ་ནི་ལོག་པ་ཡིན་པ། འཁྲུལ་པ་ཡིན་པ། འོ་དེ་འདྲའི་གི་རྣམ་གཞག་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་འདུག་སེ་བྱས་ནས་ཨ་ནི་ང་ཚོ་དེ་དང་འབྲེལ་བ་ཡོད་པའི་ཆ་གཅིག་མིའི་བདེ་སྡུག་དང་འབྲེལ་བ་ཡོད་པ་དེ་ཆགས་སྟངས་དེ་རེད། ཡིན་ན་ད་གཅིག་ཕ་གི་གཅིག་གི་ག་རེ་ཟེར་དགོས་རེད། རྟོག་པ་རྟོག་མེད་ཀྱི་རྣམ་གཞག་མ་ཤེས་ན་ཁ་ལག་རག་གི་མ་རེད་པས་ཟེར་ན། ད་ཁ་ལག་རག་གི་རེད་པ། ཡིན་ན་ཡང་ད་ཁོ་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་ཡིན་ན་ཁོ་ད་ཨ་ལས་རྟོག་པ་རྟོག་མེད་དང་དེའི་ནང་བཞིན་གཅིག་གི་ཨ་ནི་རྟོག་པའི་ནང་ལོགས་ལ་གཅིག་རིགས་མི་འདྲ་བ་ག་རེ་ཡོད་པ་དང་། རྟོག་མེད་ཀྱི་ནང་ལོགས་རིགས་མི་འདྲ་བ་ག་རེ་ཡོད་པ་དང་། ཨ་ནི་གཅིག་ཕན་ཐོགས་ཡོད་པའི་རིགས་ག་རེ་ཡིན་པ་དང་། སྐྱོན་ཡོད་པའི་རིགས་ག་རེ་ཡིན་པ་དེ་གའི་དབྱེ་བ་ཕྱེ་ཐུབ་པ་ཡིན་ན་ཏན་ཏན་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད། འདི་དང་འབྲེལ་ཐོག་ནས་རྒན་དགེ་ལེགས་རྒྱ་མཚོ་ལགས། ཁྱེད་རང་ཚོ་ད་ལྟ་ཨེ་མོ་རི་ནང་པའི་དགེ་འདུན་པ་ཚོར། བོད་པའི་དགེ་འདུན་པ་ཚོར་ལ་ཡ་མཐོ་རིམ་སློབ་གྲྭ་རང་ལ་སློབ་སྦྱོང་གནང་ཡ་གོ་སྐབས་ཐོབ་མཁན་དང་པོའི་གྲས། འཛམ་བུ་གླིང་འདིའི་སྒང་ལ་དགེ་འདུན་པའི་ན་བཟའ་བཞེས་མཁན་མང་པོ་ཡོད་རེད། ནང་པ་གཅིག་པོ་ཆ་བཞག་པ་ཡིན་ན། ད་དེ་ནས་ཕར་ནང་པ་མ་ཡིན་པའི་ནང་ལོགས་བརྩིས་བཞག་པ་ཡིན་ན་ཆོས་པའི་མིང་འཁྱེར་ནས་ཡང་ཅིག་ཆོས་པའི་གཟུགས་སུ་རོལ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ཁོ་ག་ཚོད་རེད། ད་ལུས་ཀྱི་གྱོན་ཆས་དང་དེ་ག་འདྲ་ཡིན་ནའི་དེ་འདྲ་མང་པོ་ཡོད་རེད། ག་རེ་བྱས་ནས་ཅིག་ཨ་མི་རི་ཀའི་ནང་ལ་སྐད་གྲགས་ཡོད་པའི་མཐོ་རིམ་སློབ་གྲྭ་ཅིག་དེ་ལ་ཡ་མཐུན་འགྱུར་སྦྱར་མཁན་ཡོད་པ། འགྲོ་སོང་བཏང་མཁན་ཡོད་པ། ཨ་མི་རི་ཀའི་ནང་ལ་ཡ་སྤུ་གུ་གཅིག་སློབ་སྦྱོང་བྱས་པ་ཡིན་ན་ལོ་གཅིག་ལ་མ་མཐའ་ལ་ཨེ་མོ་རི་ལ་ཡ་ཌོ་ལར་ཁྲི་7་ཙམ་ཅིག་འདི་བྱེད་ཀྱི་འདུག་གང་ལྟར་ག་རེ་བྱས་ནས་ནང་པའི་དགེ་འདུན་པ་ཚོ་ལ་ཡ་ད་འདི་དངོས་གནས་བྱས་ན་ཨིན་ཇི་ནང་ལ་ཨིན་ཝེ་སི་མེན་མ་རྩ་བཙུགས་ཀྱི་ཡོད་རེད་པ། ག་རེ་བྱས་ནས་བཙུགས་ཀྱི་ཡོད་རེད་དགོངས་ཀྱི་ཡོད་ན། ད་ང་འདི་འདྲ་འདྲ་ཞིག་དྲན་ཡོང་འདུག་ར། དེ་སྤྱིར་བཏང་ང་ཚོ་ནང་ཆོས་ཟེར་མཁན་དེ་མང་ཆེ་རྩ་བའི་ཁོ་བསྒྲུབ་བྱ་དེ་སྐྱེ་བ་ཕྱི་མའི་བསྒྲུབ་བྱ་ཡིན་པ་བྱས། ཡིན་ནའི་ནང་ཆོས་ནང་ལ་མང་པོ་ཞིག་ཅིག་སྒོམ་ཉམས་ལེན་བྱེད་ཡ་དང་ཅིག་སེམས་ཀྱི་ཞི་བདེ་སྤྲད་ཡ་དང་དེ་ཚོ་ཚང་མ་ཅིག་ ཚེ་འདིར་གནས་ངེས་ཅིག་ལ་ཁོ་ཕྱག་འཚལ་ནས་ཁོ་ཕྱག་འཚལ་དགོས་ཡ་ཅིག་རེད་བ། ཁོ་ཁྱིམ་ཚང་སྐྱོང་སྟངས་རེད། ད་ནང་བཞིན་རྒན་འཁོགས་སྐྱོང་སྟངས་རེད། སོ་སོ་མི་ཚེ་སྒེར་གྱི་ཨ་ནི་འཚོ་བ་སྐྱོང་སྟངས་རེད། ཚང་མ་ལ་ཅིག་དགོས་པ་དེ་གསལ་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་དེ་ནས་ཙ་ནས་ད་ང་ཚོ་ནང་ལོགས་ལ་དཔེར་ན་ངས་དཔེ་མཚོན་ཅིག་བཞག་ན་དཔེར་ན་ཞི་གནས། ཞི་གནས་འདྲ་ཆ་བཞག་པ་ཡིན་ན་ང་ཚོ་དཔེ་ཁོ་རང་ཚོ་གི་ད་གསར་རྙེད་བྱུང་ནས་ཁོ་ཚོ་ལ་ཁེ་བཟང་མེད་ན་ད་མང་པོ་ཅིག་ཕལ་ཆེར་གནང་གི་མ་རེད་བ། ག་རེ་བྱས་ན་སྐྱབས་མགོན་རིན་པོ་ཆེ་སྔ་མ་ཊི་སི་ཝི་ནང་ལ་ཅིག་གསུངས་སོང་། དེ་དུས་ག་རེ་གསུངས་ཟེར་ན། ང་ཚོ་དེ་ཊི་སི་ཝི་དེ་ཨེ་མོ་རི་གི་དེ་ཟབ་སྦྱོང་དེ་རྡ་རམ་ས་ནས་ལོ་5་སྦྱངས་ནས་ལག་ཁྱེར་སྤྲད་དེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་ད་ལྟ་བར་དུ་སྦྱངས་བྱས་ཏེ་ཕར་ཚུར་གཉིས་ཆ་ལ་ཁེ་ཕན་ཡོད་པའི་ཐོག་ནས་གྲལ་མཉམ་དུ་བསྒྲིགས་ནས་ཨ་ནི་ལས་ཀ་དེ་བྱེད་དགོས་མ་གཏོགས་ཅིག་གི་ཡོད། ང་ཚོ་ལ་སྐུ་མདུན་གྱིས་དེ་དུས་འདི་དཔེ་རྒྱག་སོང་། ཕལ་ཆེར་ཧོ་ལེ་ཡེ་ཟེར་དེ་འདྲའི་ཨ་ཅག་ཅིག་གིས་ཨ་ཧྥེ་རི་ཁ་ནང་ལ་དུག་ལོག་གད་མོ་གྱོན་ནས་ཁོ་ཚོ་ཅིག་འགྲོ་ཡ་ཞིག་འདུག་དེ་ལ་རོགས་པ་བྱས་ཏེ་འདི་བྱས་ནོར་ཤེས་ཤིག་མ་རེད། དེ་ཁོ་དངོས་གནས་ཤ་ཚ་ནས་ཁོ་ཚོ་རུ་ཞུའི་བདག་པོ་རྒྱག་ཡ་བྱས་དེ་རེད། ང་ཚོ་བྱས་ཏེ་ཕར་ཚུར་གཉིས་ཆ་ཁེ་ཕན་བྱས་ཏེ་ཡོད་ཟེར་ནས་སྐུ་མདུན་དེ་འདྲ་བཀའ་གནང་ཟེར་བ། དེ་དེ་ཡིན་ཙང་ནས་ཁོ་ཚོ་ད་བརྩོན་འགྲུས་ལགས་མཁྱེན་གྱི་རེད། དཔེར་ན་ཨེ་མོ་རི་ལ་ཡོད་མཁན་ད་ལྟ་དགེ་བཤེས་བློ་བཟང་བསྟན་འཛིན་དང་ཁོ་རང་ཚོ་གིས་ད་ལྟ་ཁོ་ཉམས་ཞིབ་ཅིག་བྱས་ཤག་རེད། ཉམས་ཞིབ་དེའི་ཐོག་ནས་ད་ནུབ་ཕྱོགས་ལ་ཡོད་མཁན་ད་སེམས་ངལ་ར་སི་ཊེ་རེ་སི་ལབ་ནས་སེམས་ངལ་དང་ད་འདི་ཚོ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་པ་ཅིག་མ་སེམས་བདེ་ཐོག་ཡོད་ན་འདི་གི་མ་ལུས་པོ་ལ་དཀའ་ངལ་མེད། ད་ང་ཚོ་ནང་ཆོས་ནང་ལ་དཔེར་ན་ང་ཚོ་དྲན་པ་ཉེར་འདི་ཞི་གནས་སྒྲུབ་པའི་ཁ་ཐུག་ལ་སེམས་ཤིན་སྦྱངས་དང་ལུས་ཤིན་སྦྱངས་གཉིས་ཀྱི་ནང་ནས་རྒྱུ་འབྲས་ཀྱི་རིམ་པའི་དབང་དུ་བྱས་ན་དང་པོ་སེམས་ཤིན་སྦྱངས་ཐོབ། དེ་ནས་ལུས་ཤིན་སྦྱངས་ཐོབ་ནས་ཅིག་ཞུ་དགོས་རེད་བ། སེམས་ཤིན་སྦྱངས་ཟེར་མཁན་དེ་སེམས་བདེ་ཐང་དང་སེམས་ཅིག་ཉོན་མོངས་པའི་རྙོག་པ་མེད་སེམས་བདེ་པོ་ཡོད། འདི་ཡོང་ན་ལུས་ཤིན་སྦྱངས་ཟེར་ན་ལུས་ཡང་བ་དང་ལུས་བདེ་ཐང་ཡོང་ཡ་ཚེ་ང་ཚོ་ད་གནའ་སྔ་མོ་རྒྱ་གར་པཎྜི་ཏ་རེད། དེ་ནས་བོད་ནང་ལ་རེད། ཚང་མ་ང་ཚོ་ཕྱག་རྒྱ་བྱས་ནས་ཞི་གནས་སྒོམ་མཁན་བྱས་ནས་ད་ཁོ་དེ་ནོར་མ་ཡོད་བསྡད་དུས་ཙ་ནས་ད་དེ་ཚོ་ཞིབ་འཇུག་བྱས་ནས་དངོས་ཡོད་གནས་ཚུལ་ལ་ཕ་གིར་ར་འཕྲོད་ཡོང་དུས་ཙ་ནས་ད་ཁོ་ཚོ་ནུབ་ཕྱོགས་ལ་སྨན་རེད། ད་ག་ནང་བཞིན་གྱི་དཔེར་ན་ང་ཚོ་ཨེ་མོ་རི་ཡ་དེ་དགེ་བཤེས་ལགས་ལ་དེ་ཅིག་སླེབས་སོང་། ག་རེ་ཟེར་ན་ཨ་ནི་དམག་མི་དེ་འདྲས་ཅིག་དམག་དཔོན་ཆེན་པོ་ཅིག་སླེབས་སོང་། ཨ་ནི་ཁོ་རང་སླེབས་ནས་ད་དམག་དཔོན་དེ་ཚོ་གི་ཨ་རིའི་དམག་དེ་ཚོ་ག་ས་ག་དམག་མང་པོ་རྒྱག་དུས་སེམས་ད་གནས་མ་དུས་ཙ་ནས་ད་དམག་གི་མི་སྒེར་སྡེ་ཚན་ནང་ལོགས་ལ་ཡ་ཅིག་བོད་བརྒྱུད་ནང་བསྟན་ནས་བཤད་པའི་ཟེར་ན་འདྲ་སྒོམ་ཉམས་ལེན་དེ་ཚོ་མར་ཀློག་དགོས་འདུག་ཟེར་ནས་ནི་ཉི་མ་གཅིག་ང་ཚོ་བགྲོ་གླེང་འདྲ་དེ་ནི་ཚོགས་འདུ་འདྲ་དེ་འདྲའི་ནང་ལ་ང་ཚོ་ཡ་དགེ་བཤེས་ལགས་ཀྱིས་ཤོག་ཟེར་ནས་ང་ཚོ་གིས་ཁྱུག་ཙམ་འགྲོ་ཡ་བྱུང་། དེ་འདྲའི་ཟེར་ནས་ད་ཁོ་ཕར་ཚུར་གཉིས་ཆ་ལ་ཁེ་ཕན་ཡོད་པ། ང་རང་ཚོ་ལ་ཁེ་ཕན་ཡོད་པ། ཁོ་ཚོ་ལ་ཁེ་ཕན་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ད་གསལ་པོ་འདྲ་ཅིག་ཡིན་ས་རེད་དྲན་གྱི་འདུག་བརྩོན་འགྲུས་བསམ་འཕེལ་ལགས་འདི་གསུངས་པ་དང་འདི་རིན་པོ་ཆེ་འདིའི་ཐོག་ལ་བཀའ་ལན་ཅིག་གནང་རོགས་གནང་། གལ་ཏེ་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ནང་པ་དང་ཚན་རིག་ལྷག་པར་དུ་ད་དེ་རིང་སེམས་དང་སྲོག་གི་ཚོགས་འདུ་ཐེངས་30་པ་དེ་ཚོགས་ཡག་གི་ཐོག་མར་དབུ་འཛུགས་གནང་མཁན་དེ་སྐྱབས་མགོན་རིན་པོ་ཆེ་རེད། དེ་གིས་བཀའ་གནང་སོང་། ཐོག་མར་སྐུ་སྒེར་ཐོག་ནས་འབྲེལ་བ་གནང་བྱས་ཨ་ནི་འདི་ཡོངས་གྲགས་མ་གལ་ཆེན་པོ་ཅིག་ལ་གཟིགས་བྱས་གནང་སོང་། གལ་ཏེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་འདི་ནང་པའི་ལྟ་གྲུབ་མཁྲེགས་པོ་ཅིག་ལ་ཡ་ག་ཚོད་རེད་ཅིག་འདོད་ཕྱོགས་ཞེ་པོ་ཅིག་མཁྲེགས་པོ་ཟིན་ན། ཕྱིས་སུ་དགོངས་པ་འདི་ནང་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་གང་ལྟར་གསུངས་པའི་རིམ་པ་འདི་གས་འདི་ཨ་ནི་ལྟ་གྲུབ་ཀྱི་རིམ་པ་གཅིག་ཚན་རིག་གི་རིམ་པ་གཅིག་ཨ་ནི་ཉམས་ལེན་གྱི་ཆ་བྱས་བྱས་གསུམ་གསུངས། གལ་ཏེ་འདི་འདྲས་སྐྱབས་མགོན་རིན་པོ་ཆེ་འདི་འདྲས་བཀའ་གནང་མཁན་ཅིག་དང་དགོངས་པ་འདི་འདྲས་ཁོང་གནང་མཁན་ཅིག་མིན་པ་ཡིན་ན། ཨེ་མོ་རི་ལ་ད་ལྟ་རྣམ་པ་ཚོས་ཡིག་སྒྱུར་གནང་ཡག་ལ་སོགས་པ་དང་རེད་བ། ད་ང་ཚོ་དཔེ་མཚོན་ཙམ་རེད་བ། དེ་འདྲས་ཡོང་གི་ཡོད་ན་མེད་ན། ད་ལྟ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་འདི་འཛུགས་སྐྲུན་བྱས་འདི་ལ་ག་རེ་ཟེར་དགོས་རེད། ང་ཚོ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ད་ཁས་ལེན་ཞུ་སྐུ་མདུན་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཁས་ལེན་ཞུ་ཡ་བྱེད་རོགས། འདི་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། སྐུ་ཡོན་སྐྱབས་མགོན་རིན་པོ་ཆེ་གི་ད་ག་རེ་ཟེར་དགོས་རེད། མཛད་འཕྲིན་འདི་ལ་ཧ་ཅང་གི་ལྟོས་ཚབས་ཆེན་པོ་ཡིན་པ་ད་གསལ་པོ་རེད། ཨ་ནི་དེ་འདྲ་ཡིན་པ་དེ་ཡང་ང་ཚོས་ཀྱི་ག་རེ་ཟེར་དགོས་རེད། ཚན་རིག་ལས་རིམ་གྱི་ད་ལྟ་གསལ་བསྒྲགས་ཀྱི་ད་ཡིག་ཆ་དེ་ཚོ་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་བཀོད་བཞག་ཡོད་རེད། ཨ་ནི་གཙུག་ལག་སློབ་གཉེར་ཁང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་རང་ནས་ཨ་ནི་ག་རེ་ཟེར་དགོས་རེད། འདི་དང་འབྲེལ་ཡོད་བྱས་ནས་ཨ་ནི་སྐུ་མདུན་ད་ལྟ་ང་ཚོས་ཀྱི་གཙོ་འཛིན་ཁྱད་གནས་ཀྱི་ད་སློབ་དཔོན་ཆེན་པོའི་མཚན་གནས་དེ་སྐུ་མདུན་ལ་ཕུལ་བ་རེད་བ། འདི་ཡིན་དུས་ད་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་རེད། སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་ཕྱོགས་རེད། འདི་ཚོ་ཐམས་ཅད་ཀྱི་ད་ཏན་ཏན་ཤུགས་རྐྱེན་ཟབ་མོ་བཞག་ཡོད་རེད། ད་ཡང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ཁོ་རང་གི་ལངས་ཕྱོགས་ཟེར་དགོས་རེད་པས། ཁོ་རང་གི་ལྟ་སྟངས་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ང་ཚོ་ཤེས་ཡོན་སྤྲད་འདི་སེམས་ཡར་རྒྱས་བཏང་ཡ་གཅིག་པོ་མིན། སེམས་ཡར་རྒྱས་བཏང་ཡ་དང་མཉམ་དུ་ད་ང་ཚོའི་གི་ཁོ་ཚོས་ཟེར་ན་ཧར་ཊི་ཟེར་གི་རེད་བ། ཅིག་གི་ང་ཚོ་བཟང་སྤྱོད་དང་བསམ་པ་བཟང་པོའི་རིགས་འདི་གོང་མཐོར་བཏང་ནས་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གོང་མཐོར་བཏང་ཡ་འདི་ཨེ་མོ་རི་གི་ད་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ཁོ་རང་གི་དམིགས་ཡུལ་གཙོ་བོ་ཅིག་ད་དེ་བཟུང་གི་ཡོད་རེད། དེ་ཡིན་དུས་ད་ནམ་རྒྱུན་སྐུ་མདུན་དགོངས་པ་བཞེས་ཕྱོགས་དང་ད་ལྟ་མཐོ་རིམ་སློབ་གྲྭའི་གི་ད་ལྟ་དེ་འདྲའི་གི་ག་རེ་ཟེར་དགོས་རེད། ལངས་ཕྱོགས་གཉིས་དེ་ཏག་ཏག་མཐུན་པོ་ཞེ་པོ་བྱས་ནས་ཨ་ནི་འདི་འདྲའི་གི་ཤུགས་རྐྱེན་ཡང་ཏན་ཏན་ཡོད་ས་རེད། རིན་པོ་ཆེ་མི་ལུང་པ་ག་ས་ག་ལ་ཡ་ཕེབས་ཀྱི་འདུག་ཨ་ནི་ཡང་རྒྱ་གར་ནང་ལོགས་ལ་ད་ ཁོ་རང་ཚོ་འབྲེལ་བ་མང་པོ་ཡོད་རེད། ལྷག་པར་དུ་རྒྱ་གར་ཆོས་པ་ཁོ་ཚོ་རིན་པོ་ཆེ་འབྲེལ་བ་མང་པོ་ཡོད་རེད། ཡིན་དུས་ཙམ་པ་རིན་པོ་ཆེ་ཅིག་ད་རེས་ད་སེམས་དང་སྲོག་གི་ཚོགས་འདུ་ཐེངས་30་པ་དེ་ཐོག་ལ་ཡ་ཆ་བཞག་ནས་ཡིན་ན་ཚན་རིག་པ་གྲགས་ཅན་རང་མི་10་དང་ཨ་ནི་དེ་མ་ཡིན་པའི་ད་ཚན་རིག་པ་ད་གཏམ་བཤད་གནང་མཁན་ནང་མེད་པ་ཡིན་ནའི་མང་པོ་ཞིག་འདུག་ཕེབས་ཤག་རིན་པོ་ཆེ་གི་འདི་གནད་འགག་ཆེན་པོ་ཅིག་ངའི་དྲི་བ་འདི་གནད་འགག་ཆེན་པོ་ཅིག་ང་རས་ངོས་འཛིན་བྱེད་དགོས་ག་ཟེར་ན་ཚན་རིག་པའི་ཚུར་ཉི་མ་འདི་གའི་བཏང་ནས་ད་འགྲོ་སོང་ག་ཚོད་རེད། དུས་ཚོད་འདི་ཁོ་ཚོའི་ཟས་རིན་ཟེར་གྱི་ཡོད་རེད། ད་ལྟའི་ཚན་རིག་པ་འདི་ག་ཁོ་ཚོ་ཚང་མ་སོ་སོའི་ཞིབ་འཇུག་སློབ་མ་ཡོད་དེ་ངས་ཞིབ་འཇུག་བྱེད་མཁན་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། ཡིན་དུས་ཙམ་པ་དུས་ཚོད་འདི་ཐད་བཏང་ཡ་དེ་ཁོ་ཚོས་རིན་ཐང་དངོས་གནས་དེ་ག་རེ་མཐོང་གི་ཡོད་རེད། དེ་གའི་རྒན་དགེ་ལེགས་རྒྱ་མཚོ་ལགས་ང་ཚོ་གཉིས་ཀ་ཁེ་ཕན་གྱི་ཕན་ཚུན་གཉིས་ཀ་ཁེ་ཕན་རེད་གསུངས་སོང་། ཡིན་ནའི་ཚན་རིག་པ་ཚོའི་རིན་ཐང་དེ་ག་རེ་མཐོང་གི་ཡོད་ན། འདི་ནས་རིན་པོ་ཆེ་ཕར་རིན་ཐང་ག་འདྲས་ཅིག་གི་ཐོག་ནས་ངོས་བཟུང་བྱས་ལེགས་སྐྱེས་བླང་ཡ་ཡོད་རེད་དགོངས་ཀྱི་ཡོད་ན། ད་འདི་དེ་འདྲ་བྱས་ང་རས་མཐོང་ཚུལ་བྱས་པ་རེད་བ། སྤྱིར་བཏང་ད་ལྟ་དེ་ཚན་རིག་པ་ཚོ་གི་དེའི་ཐོག་ལ་དུས་ཚོད་བཏང་ཡ་དེ་ད་ལྟ་གོང་ས་མཆོག་བཀའ་ཕེབས་པ་ནང་བཞིན་རེད། ཚན་རིག་པ་ཚད་ལྡན་ཅིག་དངོས་གནས་དྲང་གནས་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་བློ་གཟུ་བོར་གནས་པ་རེད། བློ་གཟུ་བོར་གནས་པའི་ཐོག་ནས་ཨ་ནི་ཁོ་རང་གིས་ཅིག་ཕ་གི་ཉམས་ཞིབ་བྱེད་ཡ་གི་སྡེ་ཚན་འདི་ལ་ཕན་པའི་ཆ་ག་ནས་རག་གི་འདུག་ཉིན་མཚན་དུས་དྲུག་ཀུན་ཏུ་ད་དཀའ་ལས་བརྒྱབ་ནས་རྦད་ཁོ་ར་ལྷག་བསམ་རྣམ་དག་བྱས་འགྲོ་བསྡད་མཁན་ཅིག་རེད། དེ་འདྲའི་ཅིག་གི་ཐོག་ནས་ཁོ་རང་ཚོས་འདི་དེའི་མཉམ་ཞུགས་བྱས་པ་ཡིན་ན་ཏན་ཏན་དེ་ལ་ཡ་ང་ཚོའི་ཉམས་ཞིབ་བྱེད་ཡ་གི་སྡེ་ཚན་འདི་ལ་ཕན་ཐོགས་ཡོད་པའི་ཅིག་ལེགས་ཆ་ཅིག་རག་གི་རེད། ལེགས་སྐྱེས་ཅིག་རག་གི་རེད་བསམ་པའི་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། སྤྱི་བཏང་གི་ཆ་ནས་བྱས་ན་ཚན་རིག་པ་ཚོས་བཤད་ཡ་ལ་ང་ཚོ་ཡིད་ཆེས་བྱས་ནས་འགྲོ་གི་མེད་ཟེར་གི་རེད། དེ་ཡིན་ན་མིའི་རིགས་ཅིག་ཡིན་ཚར་བའི་ཚོད་ལ་ལྷན་སྐྱེས་ཀྱི་ཡིད་ཆེས་ཅིག་ཁྲིམས་ཡོང་བསྡད་ཀྱི་ཡོད་རེད་བ། དེ་རེད། གཉིས་པ་དེ་ད་ལྟ་ཁེ་ཕན་གྱི་སྐད་ཆ་དེ། ནུབ་ཕྱོགས་ཀྱི་སྤྱི་ཚོགས་ཁོ་རང་གི་ལས་ཀ་བྱེད་སྟངས་ཁོ་རང་ཨ་ནི་ཁེ་གྱོང་གཉིས་ཀྱི་རྩིས་བརྒྱབ་ནས་འགྲོ་ཡ་ཅིག་རེད། དེ་འགྲོ་སྟངས་ཁོ་རང་ད་ག་རེད་བ། ཨ་ནི་དེ་འགྲོ་སྟངས་དེ་ཡག་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་འདུག་ངས། ང་ཚོའི་ད་ཅིག་ཕ་གི་ཤར་ཕྱོགས་ལ་ཡིན་པ་ཡིན་ན་ཅིག་ཕན་གཞན་ལ་གཞན་ཕན་གྱི་བསམ་པས་བྱེད་དགོས་རེད་ཟེར་དུས་ཙམ་པ་ལ་རང་ལ་ཁེ་ཕན་ཁྱོན་ནས་མེད་པ་ཅིག་དགོས་ཀྱི་རེད། བསམ་བློ་དེ་འདྲས་ཅིག་སྐད་ཆ་དེ་འདྲས་བཤད་ཀྱི་ཡོད་རེད་དེ། ལག་ལེན་གྱི་ཐོག་ལ་ཇི་མ་ཇི་བཞིན་ཅིག་ཁག་པོ་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ཁོང་ཚོའི་གི་ཅིག་ཕ་གི་ཤར་ཕྱོགས་ཀྱི་ཅིག་ཕ་གི་ད་ལྟ་རིག་པ་དེ་ཚོ་ལ་སློབ་སྦྱོང་བྱས་ཉམས་ཞིབ་བྱས་འདི་མཉམ་དུ་མཚུངས་བསྡུར་བྱས་པ་ཡིན་ན། དེའི་རྐྱེན་གྱིས་ཁོ་རང་ཚོ་ད་ལྟ་ནུབ་ཕྱོགས་ཀྱི་སེམས་ཁམས་རིག་པའི་གི་ཅིག་ཕ་གི་སློབ་སྦྱོང་འདི་གའི་འདི་ཧ་ཅང་གི་གསར་པ་དང་འཚར་ལོངས་མཐར་ཕྱིན་པ་ཡོད་མ་རེད། དེ་ལ་ཡ་ཕན་ཐོགས་མང་པོ་ཅིག་བྱེད་ཐུབ་ཀྱི་ཡོད་པ་ཅིག་གསལ་པོ་རེད། དེའི་རྐྱེན་གྱིས་ཨ་ནི་མི་མང་པོ་ཅིག་གིས་ལྟོ་གོས་བཙལ་ཐུབ་ཀྱི་ཡོད་རེད། ད་མི་མང་པོ་ཅིག་གིས་ལྟོ་གོས་བཙལ་བ་ཙམ་མ་ཚད་མི་མང་པོ་ལྟོ་གོས་བཙལ་མཁན་འདི་གས་འདི་གས་ཅིག་དེའི་ཐོག་ནས་ཕར་བསླབ་བྱ་རྒྱབ་ཡ་འདི་དང་དེའི་ཐོག་ནས་ལམ་སྟོན་བྱེད་ཡ་འདི་ཡག་པོ་བྱུང་བ་ཡིན་ན་མི་ས་ཡ་འབུམ་ཕྲག་མང་པོ་ཅིག་ལ་ཕན་ཐོགས་ཡོང་ཐུབ་ཀྱི་ཡོད་རེད། དཔེར་ན་ཉེ་ཆར་ད་ལྟ་ཁོ་རང་གི་ག་རེ་ཟེར་དགོས་རེད། ཌོག་ཊར་རི་ཅར་ཌེ་ཝི་སན་གྱིས་གནས་ཚུལ་བཤད་སོང་། ཨ་མི་རི་ཀའི་ནང་ལོགས་འགྱུར་བ་འགྲོ་སྟངས་དེ་འདྲ་རེད། ཨ་མི་རི་ཀ་དེ་སྤྱི་བཏང་འཛམ་བུ་གླིང་འདིའི་ནང་ལོགས་ལ་བསམ་བློ་ཡར་ཐོན་ཅན་སྤུས་དག་ཤོས་ཅིག་རེད། ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ཡག་ག་ཅིག་ག་ནས་ཐོན་དགོས་འདུག་ན་དེ་ག་འདྲས་སེ་འགྲུབ་དགོས་ཡོད་ན་བསམ་དེ་འདྲ་སྤྱི་ཚོགས་དེ་འདྲ་ཅིག་རེད། བྱས་ཙང་དེ་འདྲའི་ཅིག་གི་བསམ་བློ་གུ་ཡངས་ཡར་ཐོན་ཅན་ཡིན་པ་ཡིན་ཙང་ཁོང་ཚོ་གི་འདི་ཁེ་ཕན་དེ་མཐོང་ཐུབ་ཀྱི་ཡོད་རེད། ད་ད་ལྟ་ཡུ་རོབ་ལ་དང་ཅིག་ཨེ་ཤི་ཡའི་ནང་ལོགས་རྒྱལ་ཁབ་མང་པོ་ཅིག་མཐོང་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་རིམ་པས་རིམ་པས་དེ་མཐོང་རྒྱུ་ཐག་ཆོད་པ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་དེ་ཏན་ཏན་ཅིག་ཕ་གིའི་བསམ་ཡུལ་ལས་འདས་པའི་མིའི་སྤྱི་ཚོགས་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཡོད་པ་ཅིག་དང་བྱེད་རྒྱུ་ཡིན་པ་ཅིག་ཕལ་ཆེར་གཏན་འཁེལ་བ་རེད་བསམ་དྲན་འདུག་རྒན་དགེ་ལེགས་རྒྱ་མཚོ་ལགས། ད་ལྟ་ཚོགས་འདུ་འདི་འདྲའི་ཆེན་པོ་འདི་གདན་སའི་ནང་ལ་ཡ་ད་ཟབ་སྦྱོང་རིགས་མ་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་ཡ་ཅིག་ཚན་རིག་པ་གྲགས་ཅན་འདི་ཚུར་ཕེབས་བྱས་ཉི་མ་ནས་ཉི་མ་བསྟུད་ནས་བཀའ་མོལ་གནང་ཡ་དེ་ཚོས་ཚན་རིག་སློབ་སྦྱོང་གནང་མཁན་གྱི་དགེ་འདུན་པ་ཚོ་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་རེ་ཡོང་གི་རེད། རེད་བ། ཨ་ནི་འདི་ནས་ཅིག་གི་ཚན་རིག་སློབ་སྦྱོང་གནང་མཁན་མ་ཡིན་པ་ཡིན་ནའི་ཡང་ཅིག་གདན་ས་གྲྭ་ཚང་རང་ནང་ལ་ཡང་འདི་འདྲས་ཅིག་ཚུགས་ཡོང་དུས་ཙམ་པ། འདི་ད་མ་གཞི་ག་རེ་ཟེར་རེད། དགེ་ལུགས་རྒྱུགས་སྤྲོད་ལ་ཕེབས་མཁན་ཅིག་ཡིན་ན་ཚན་རིག་སློབ་སྦྱོང་ད་མ་གནང་ཀ་མེད་ཆགས་བསྡད་པ་རེད་བ། ཡིན་དུས་དེ་ཅིག་དངོས་སུ་ཕ་གི་ཁང་པའི་ནང་ལ་མེད་པ་ཡིན་ནའི་ཡང་ཅིག་འདི་འདྲས་ཚུགས་པ་ཙམ་གྱིས་ཚན་རིག་གི་ཚོགས་འདུ་གལ་ཆེན་པོ་འདི་ཚུགས་པ་ཙམ་གྱིས་ཕན་ཐོགས་ག་རེ་ཡོད་རེད། ཁེ་ཕན་ག་རེ་ཡོང་གི་རེད་ད། ལགས་རེད། ད་དེ་ང་རང་སྒེར་གྱི་ཉམས་མྱོང་འདྲ་ཞུས་པ་ཡིན་ན། ཅི་ད་ང་དེ་སྔ་མ་དེ་རྡ་རམ་ས་ལ་ད་ལྟ་གསེར་ཏོག་སོགས་ཀྱི་བགྲོ་གླེང་ཅིག་བཅར་གོ་སྐབས་བྱུང་ཟེར་བ་དེ་དེ། ད་དེ་ནི་ང་ཚོ་ཡི་གེ་རེད་ད་ཅིག་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་རྒྱུན་ལྡན་ནས་ཡ་ཅིག་ཕེབས་པ་བྱས་ཟེར་ན་སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་དང་སོ་སོ་རྩ་བའི་བླ་མ་གང་ཅིའི་ཐད་ནས་ད་དགུང་ལོ་འདི་ག་ཅིག་ཕེབས་དགོས་རེད། ད་ལྟ་ཆུ་ཚོད་མི་གེ་བཞིའི་སྔ་ནང་ལ་མི་གེ་སྐུ་ལན་སྐྱེལ་ནས་མར་ཞུས་ནས་ཨ་ནི་ཅིག་ག་རེ་ཟེར་ཚན་རིག་པ་ཉོ་ལ་བཀའ་མོལ་གནང་སྟངས་དང་ད་སྐུ་ངལ་ལས་སྐྱོན་སྟངས་དེ་ཚོ་ཅིག་སོ་སོའི་སེམས་ནང་ལ་ཡ་ཚོ་ཚོར་འོང་དུས་དེ་གི་ཅིག་ག་རེ་ཟེར་དགོས་རེད། བག་ཆགས་དེ་ཟེར་ན་འདྲ་ཅིག་མི་འདྲ་ཅིག་མང་པོ་ཅིག་ཡོང་གི་འདུག་ར། དེ་དེ་ནས་གཉིས་པ་དེ་ལས་ད་ང་ཚོ་གྲོགས་པོ་དེ་འདྲའི་གི་མང་པོ་ཨ་ནི་ཁོ་ཚོ་ཕར་སྐད་ཆ་བཤད་དེ་ཁོ་ཚོ་བཤད་རྒྱུ་བྱུང་འདུག་ཁ་ཆེ་ན་ཨ་ནི་ཅིག་སྔ་མ་སོ་སོ་གི་ ལྟ་གྲུབ་ནང་ལོགས་ལ་ཡོད་ཤག་ཤག་བྱས་ནས་བསྡད་དེ་དེ་འདྲས་བྱས་ནས་ད་ཅིག་ཆོས་རའི་ནང་ལོགས་ལ་བཙལ་ཡ་ཡོད། འདི་ནང་ལོགས་ལ་ཡང་ཚན་རིག་པ་དེ་ཚོ་གི་རིག་པ་གསར་པ་དེ་འདྲས་ཁོ་ཚོས་བཏོན་ཡོང་དུས་ཡང་ཅིག་ཕ་གི་ཁོ་ཚོས་བཤད་ཡོང་དུས་དེ་ཚོ་གི་ཡང་ཅིག་དཔྱད་པ་བྱས་ད། དེ་འདྲས་མང་པོ་ཡོང་གི་འདུག་ཁོ་ཚོ་དེ་འདྲས་ཡ་མཚན་དེ་འདྲས་ལབ་ཡོང་གི་འདུག་དེ་ཡང་ང་ཚོ་ནང་ལོགས་ལ་ཡང་ཅིག་དེ་ཚོགས་འདུ་ཅིག་བྱེད་དགོས་རེད་ཤག་དཔྱད་པ་ཏན་ཏན་བྱེད་དགོས་རེད་ཤག་ཟེར་མཁན་འདི་འདྲའི་མང་པོ་སླེབས་སོང་། ཨ་ནི་ཁ་ཤས་ན་ནིང་ལ་ང་ཚོ་བྱས་ཏེ་ཁོ་ཚོ་ཡོད་ཕ་གི་ཕལ་ཆེར་བསྡད་ཡོད་ས་རེད། འཕེལ་འགྱུར་རིག་པའི་ནང་ལ་ཁོ་ཚོ་ད་ཅིག་ཡོངས་རྫོགས་དེ་ཕ་གི་ཁོར་ཡུག་ལ་སྦྱར་དགོས་འདུག་ཟེར། ང་ཚོ་ད་ཅིག་ཡོང་ཁུངས་ཚང་མ་དེ་ཅིག་ལས་དབང་གིས་བྱུང་ཟེར་བ་འདི་ཁོ་ཚོ་ཡང་ཕ་གི་གསར་པ་ཅིག་ད་འགྲོ་བ་མི་གི་རྣམ་འགྱུར་རེད། གཤིས་ཀ་རེད། ཅིག་ཚང་མ་ཡང་ཁོར་ཡུག་གི་ཐོག་ནས་ཁོ་ཚོ་རང་བྱུང་ཟླ་སྒྲིལ་ཟེར་དུས་འདི་ཡོང་གི་བཤད་ཡོང་དུས་ཡང་ང་ཚོ་གྲྭ་པ་མང་པོ་ཞིག་འདི་འདྲ་ཁོ་ཚོ་ཚང་མ་ཁོར་ཡུག་ལ་སྦྱར་ཡོང་དུས་དེ་བས་ཅིག་སྙིང་རྗེ་མོ་འདྲ་ཞིག་སྦྱར་དགོས་འདུག་ཟེར་མཁན་ན་དེ་འདྲའི་ཁོ་ཚོ་ཅིག་དཔྱད་པ་བྱས་ལ་ཡ་ག་རེ་ཟེར་བ་ཡ་ཅིག་བློ་སྐྱེད་གསར་པ་མང་པོ་ཡ་ཡོང་ཡ་ལ་དེ་འདྲའི་ཏན་ཏན་ཕན་ཐོགས་ཞིག་ཡོད་ས་རེད་དྲན་གྱི་འདུག་བརྩོན་འགྲུས་བསམ་འཕེལ་ལགས། ད་ལྟ་ཅིག་བོད་པའི་དགེ་འདུན་པ་ཚོས་ཚན་རིག་སློབ་སྦྱོང་གནང་ཡ་ཟེར་ཡ་དེ་ལོ་རྒྱུས་གསར་པ་རེད་བ། ད་གཞི་ནས་ཅིག་འཚར་ལོངས་བྱས་ནས་ཚོད་ལྟའི་དུས་ཚོད་སོར་ཅིག་ཆགས་བསྡད་པ་རེད། ཁྱེད་རང་དངོས་སུ་ཕ་གི་ནང་ལ་བཞུགས་བྱས་ཉི་མ་ཉི་མ་འདི་འདྲའི་ཐོག་ལ་ཕྱག་ལས་གནང་གི་ཡོད་དུས་ཙམ་པ་ཅིག་གི་དམིགས་ཡུལ་བཞག་ས་ག་འདྲ་ཅིག་ལ་ཡ་འགྲོ་གི་ཡོད་རེད། འདི་ཚད་གཞི་འདི་ཅིག་ཚད་བཀག་གི་ཚད་གཞི་ཅིག་ལ་བཟོ་ཡ་རེད། ག་འདྲ་ཅིག་འགྲོ་གི་རེད་དགོངས་ཀྱི་ཡོད་ན་ཁྱེད་རང་གིས། ག་གི་ང་ཚོའི་ལས་རིམ་འདི། ད་ལས་རིམ་འདི་རྣམ་པ་ཚོས་འདི་གནང་ཡ་འདི་དམིགས་ཡུལ་འདི་ད་དགེ་འདུན་པ་ཚོས་སློབ་སྦྱོང་གནང་རེད། ཡིན་དུས་ཙམ་པ་འདི་ནང་ལ་ཡིན་དུས་ཙམ་པ་ཚོ་རྣམ་པ་ཚོ་བཀའ་མོལ་ཡོང་གི་རེད། ད་ག་འདྲས་ཡར་རྒྱས་གཏང་དགོས་རེད། ག་ཚོད་བར་དུ་ཡར་རྒྱས་གཏང་དགོས་རེད། ཚད་གཞི་ག་འདྲས་ཅིག་བར་དུ་བཞག་དགོས་རེད་ཟེར་ཅིག་ད་ཚན་རིག་གི་ད་ལྟ་གོང་རིན་པོ་ཆེ་གསུངས་པ་ནང་བཞིན་ཁོ་དེ་རིང་དཔྱད་པ་བྱས་པ་དེ་གཅིག་བྱས་ན་སང་ཉིན་དཔྱད་པ་བྱེད་མཁན་གཞན་དག་ཅིག་ཡོང་བྱས་རྒྱུ་མཚན་དང་རིག་པ་གསར་པ་ཅིག་དངོས་གནས་རང་དཔང་རྟགས་འཕེར་བའི་ཨ་ནི་ཁོ་ཁུངས་སྐྱེལ་བྱས་ཆོག་ཡོད་ན་ཁོ་འགྱུར་འགྲོ་གི་རེད་བ། ཡང་འདི་ལ་འགྱུར་བ་དཔག་པའི་ཁོ་བློ་དེ་ཡངས་པོ་ཞེ་པོ་ཅིག་གི་ཐོག་ནས་འགྱུར་བ་དེ་ངོས་ལེན་བྱེད་དགོས་དེ་ཡོང་གི་རེད། བྱས་ཙང་ཁོ་འགྱུར་བའི་འཕེལ་རིམ་ཞེ་པོ་ཅིག་གི་ཆེན་པོ་ཅིག་རེད། ཡིན་དུས་ཙམ་པ་རྣམ་པ་ཚོས་ཅིག་སློབ་གཞི་གཏན་འབེབས་གནང་པ་དང་དེ་འདྲ་གནང་པའི་སྐབས་ལ་ཡང་ཅིག་དམིགས་ཡུལ་ག་རེ་བཞག་བྱས་གནང་གི་ཡོད་རེད། ད་ཕུགས་རྒྱང་དེ་ནས་བརྩིས་པའི་ལོ་དཔེར་ན་བཞི་ཙམ་ནང་ལ་ག་རེ་སྒྲུབ་ཐུབ་ཡ་འཆར་གཞི་གནང་གི་ཡོད་རེད། སྤྱིར་བཏང་ང་ཚོའི་དམིགས་ཡུལ་རྒྱ་ཆེ་བ་དེ་ད་སྐུ་མདུན་གྱི་ད་ལྟ་ག་རེ་ཟེར་དགོས་རེད། གཟིགས་རྒྱང་རིང་པོའི་ད་དེ་དགོངས་བཞེད་ཟབ་མོ་དེ་རེད་བ། དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཨ་ནི་ད་སྒོམ་སྒྲུབ་ཉམས་ལེན་ག་ཚད་མཐོན་པོ་ཡོད་པའི་སྲོལ་རྒྱུན་འདི་དང་ཚུར་ཕྱོགས་དེང་རབས་ཚན་རིག་གི་སྲོལ་རྒྱུན་གཉིས་དེ་གཅིག་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་འགྲོ་བ་མིའི་བདེ་ཐབས་ཡར་བསྐྲུན་ཡ། འདི་ད་སྐུ་མདུན་གྱིས་ད་ཅིག་གི་དགོན་སྡེ་ཁག་ལ་ད་ཚན་རིག་ཤེས་ཡོན་ཅིག་གི་སྤྲོད་དགོས་ཀྱི་འདུག་གསུང་ཡ་གི་དགོངས་གཞི་ཟབ་མོ་འདི་འདི་རེད་འདུག་བ། བྱས་ཙང་འདི་ད་ལྟ་ང་ཚོའི་གི་དམིགས་ཡུལ་འདི་བྱས། འདི་ཡིན་པ་སོང་ཙང་ད་ཤེས་ཡོན་གྱི་ག་རེ་ཟེར་ཚན་རིག་གི་ཤེས་ཡོན་འདི་ཕར་དགོན་སྡེ་ཁག་ལ་ངོ་སྤྲོད་པའི་ཐོག་ནས་འདི་འདྲས་ཀྱི་ད་གནས་ཚད་ལ་སླེབས་ཐུབ་ཡ་འདི་ང་ཚོ་གི་ད་ག་རེ་ཟེར་དགོས་རེད། ཉིང་དགོས་བཟོ་འདྲ་དེ་ད་ཆགས་དགོས་རེད་བ། ད་ཡིན་ནའི་ཁོ་སྐབས་ཐོག་གི་དགོས་པ་འདི་ག་རེ་རེད་ཟེར་ལབ་པ་ཡིན་ན་ཚན་རིག་ཤེས་ཡོན་འདི་དགོན་སྡེ་གྲྭ་ཚང་སོ་སོའི་ནང་ལོགས་ལ་ཅིག་ཆ་ཚང་བ་ཅིག་དང་རྒྱུན་འཁྱོངས་ཐུབ་པ་ཅིག་ད་འདི་ང་ཚོ་གི་དམིགས་ཡུལ་བཟུང་ཡ་གཙོ་བོ་གཅིག་རེད། དེ་རྒྱུན་འཁྱོངས་ཐུབ་པ་ཟེར་ཡོང་དུས་ད་ལྟ་ང་ཚོའི་ཨེ་མོ་རི་ནས་ད་དགེ་རྒན་ཆེད་མངགས་དེ་བ་དབྱར་ཁ་ལ་དགེ་རྒན་ཚོ་བཏང་ཨ་ནི་ག་རེ་ཟེར་དགོས་རེད། ཀློག་དེབ་དང་རྒྱུ་ཆ་གི་དགོས་མཁོ་དེ་ཚོ་ང་ཚོས་སྒྲུབ་ཀྱི་ཡོད་རེད་བ། ད་རིམ་པས་ཨ་ནི་དགོན་སྡེ་གྲྭ་ཚང་ཁོ་རང་ཚོ་ནང་ལོགས་ནས་ཨ་ནི་ཚན་རིག་དགེ་རྒན་ཐོན་པའི་ཐོག་ནས་ཨ་ནི་གཅིག་གི་ཚན་རིག་གི་ཤེས་ཡོན་དེ་ཁོང་ཚོས་སྤེལ་ཐུབ་ཡ་ཅིག་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། གནས་ཚད་སོན་ཡ་དེ་ང་ཚོས་ཀྱི་ད་དམིགས་ཡུལ་གཅིག་བཟུང་དགོས་རེད། ད་ང་རང་སྒེར་གྱི་ད་དམིགས་ཡུལ་བཟུང་ཡ་གཅིག་དེ་ད་ང་ཚོས་ཀྱི་ཐ་སྙད་མང་པོ་ཅིག་བསྒྱུར་བསྡད་ཀྱི་ཡོད་རེད་བ། བསྒྱུར་བ་དེ་ཐ་སྙད་དེ་ཁོ་བསྒྱུར་ནས་ད་ག་རང་བཞག་ཨ་ནི་མི་ཁག་ཅིག་ཚུར་འཛོམས་ནས་གྲོས་བསྡུར་བྱས་ནས་ད་ང་ཚོས་ཐ་སྙད་དེ་གཏན་འབེབས་བྱེད་ཀྱི་ཡིན་ད་ཟེར་ནས་གཏན་འབེབས་བྱས་པ་ཡིན་ན་ཡང་ཁོ་མང་ཚོགས་ཀྱིས་དེ་ཐ་སྙད་དེ་བེད་སྤྱོད་མ་བྱས་པ་ཡིན་ན་ཁོ་ད་ག་རང་བསྡད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ང་རང་སྒེར་གྱི་ད་ཅིག་གི་རེ་བ་ཟེར་ནས་འདྲ་དམིགས་ཡུལ་གཅིག་ག་རེ་ཟེར་ན་ང་ཚོས་ཀྱིས་བསྒྱུར་ནས་གཏན་འབེབས་བྱས་བཞག་པའི་ཐ་སྙད་དེ་ཚོ་རིམ་གྱིས་ད་སྤྱི་ཚོགས་ནང་ལ་ཕར་ཁྱབ་ནས་ང་ཚོའི་སྐད་ཡིག་དེ་ཕྱུག་པོ་ཞེ་པོ་ཅིག་ཆགས་ཡ། སྔར་གྱི་ལོ་ཙཱ་བ་དེ་ཚོས་ཀྱིས་ད་སྐད་ཡིག་ཕྱུག་པོ་ཞེ་པོ་ཅིག་བཟོས་པ་རེད་བ་ལ། བཟོས་གནང་བ་རེད། ད་དེ་འདྲའི་གི་ད་གནས་ཚད་ལ་མ་སླེབས་པ་ཡིན་ན་ཡང་གང་ཅི་སྐད་ཡིག་ཕྱུག་པོ་ཆགས་ཐུབ་ཡས་འདི་ང་རང་སྒེར་གྱི་ད་དམིགས་ཡུལ་དེ་འདྲ་ཞིག་བཟུང་གི་ཡོད་ལ། རིན་པོ་ཆེ། ད་ལྟ་Professor Richard Davidson གྱིས་གསུངས་སོང་། ད་ནང་བཞིན་ཁོ་ཚོ་ཚན་རིག་པ་ཁོ་ཚོས་འདི་ནང་ལ་ད་གསུང་མཁན་དེ་འདྲ་འདུག་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་བྱུང་ནས་ད་སྐུ་ཉིད་དང་འབྲེལ་བ་བྱུང་ནས་ཨ་ནི་བསམ་བློ་གསར་པ་ལ་དཔེར་ན་དེ་རིང་རང་དཔྱད་གཞི་དེ་འདྲ་ཁ་ཤས་ཤིག་ཨོ་འདི་ང་ཚོས་དཔྱད་པ་བྱས་ཁྱོན་ནས་བྱུང་མ་སོང་ཟེར་ཡ་འདྲ་བོ། ད་འདི་དེ་ལོ་30ནང་ལོགས་ལ་ཡ་གནས་ཚུལ་མང་པོ་བྱུང་ནས་ད་དེ་རིང་གི་བརྗོད་གཞི་གཙོ་བོ་གཅིག་འདི་Brain Plasticity རེད་ཟེར་ཡ་དེ། ཀླད་པ་ལ་འགྱུར་བ་འགྲོ་ཡ་ཡོད་ཅིག་སྔོན་མ་ཡིན་ན་ཅིག་ཀླད་པ་ཅིག་ཚད་འཛིན་ཅིག་ལ་ཡ་ངོས་འཛིན་བྱས་ཅིག་ཀླད་པའི་འགྱུར་ལྡོག་དེ་ཚད་འཛིན་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ཡིན་དུས་ཙམ་པ་རིན་པོ་ཆེ། འདི་ག་ཅིག་ཚན་རིག་པའི་ཚུར་ལྟ་ཕྱོགས་དེ་ལ་འགྱུར་བ་ཕྱིན་ཡོད་ན། ད་མཐའ་མ་དེ་ཕལ་ཆེར་རིན་པོ་ཆེ་གསུངས་ན་འགྲིག་འདུག་འཇིག་རྟེན་བདེ་ཐབས་ཀྱི་སླད་དུ་འདི་གཉིས་ནང་པའི་ཚན་རིག་དང་ཨ་ནི་དེང་དུས་ཚན་རིག་པ་འདི་གཉིས་ཟུང་འབྲེལ་གྱི་ཐོག་ནས་དངོས་གནས་རང་ཅིག་ལག་པ་འཆང་ཐུབ་ཡག་གི་འགྱུར་བ་ཅིག་ག་རེ་འགྲོ་འགྲོ་ཡོད་ན་ག་རེ་ཡོང་ཡག་གི་རེ་བ་བྱེད་དགོས་རེད། རེད། ད་འདི་འགྱུར་ལྡོག་ཆེན་པོ་ཅིག་ག་རེ་ཡོང་ཡག་གི་རེ་བ་ང་ཚོས་རྒྱབ་དགོས་ཡག་བྱས་པ་ཡིན་ན། སྤྱིར་བཏང་འཇིག་རྟེན་གྱི་ཁམས་ན་རྩ་བའི་ཕལ་ཆེར་འདི་རེད། དུས་རབས་17 18་དེ་འདྲའི་གཅིག་ནས་ད་མིའི་བདེ་སྐྱིད་ཀྱི་རྩ་བ་དེ་དཔལ་འབྱོར་ལ་རག་ལུས་པ་རེད། ད་དཔལ་འབྱོར་འབེལ་འབེལ་ལྷུག་ལྷུག་ཅིག་བཟོ་ཐུབ་པ་ཡིན་ན་མི་དེ་མི་ཚེ་བདེ་སྐྱིད་དང་ལྡན་པ་ཡོང་གི་རེད་ཟེར་དེའི་ལྟ་གྲུབ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར་ཁྱབ་ཕྱིན་པ་རེད། དེའི་རྐྱེན་གྱིས་ད་ད་ལྟ་དེ་ནུབ་ཕྱོགས་ལ་ཡ་ཨ་ནི་ཅིག་འཛུགས་སྐྲུན་ཡར་རྒྱས་ཕྱིན་ཡ་དང་ཚོང་ཡར་རྒྱས་ཕྱིན་ཡ་དང་ཨ་ནི་ཅིག་དཔལ་འབྱོར་ཡར་རྒྱས་འགྲོ་ཡ་ཞེ་པོ་ཅིག་བྱུང་ཡོད་རེད། ད་ད་ལྟའི་དུས་རབས་འདི་ན་ཅིག་འཛུགས་སྐྲུན་དང་དཔལ་འབྱོར་དང་ཚོང་དེ་གས་དེ་ཚད་ལས་འདས་པའི་ཡར་རྒྱས་བྱུང་བ་ཡིན་ན་ཡང་སེམས་ཀྱི་བདེ་སྐྱིད་ཨ་ནི་སྤྲད་ཐུབ་ཀྱི་མེད་པ་དེ་གསལ་པོ་ཅིག་དཀའ་ངལ་གསལ་པོ་ཅིག་མཐོང་གི་ཡོད་རེད་ད། བྱས་ཙང་ད་སེམས་ཀྱི་བདེ་སྐྱིད་འགྲུབ་ཡ་ལ་དཔལ་འབྱོར་ཙམ་དང་འཛུགས་སྐྲུན་ཙམ་གྱིས་ཕན་གྱི་མེད་པ་དེ་ཁོང་ཚོ་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་ཙམ་པ་ལ་ད་དེ་འདྲའི་ཅིག་གི་དུས་ཚོད་ལ་དུས་ཚོད་འདིའི་སྐབས་ལ་ཡ་ང་ཚོས་སེམས་ཀྱི་བདེ་སྐྱིད་འགྲུབ་ཡ་གི་ཐབས་ལམ་འདི་འདྲའི་ཅིག་ཡོད་རེད། ལམ་ཁ་གསར་པ་ཅིག་བསྟན་ཡོང་དུས་ལམ་ཁ་གསར་པ་འདི་ཡི་དང་འབྲེལ་བའི་སྒོ་ནས་ཏན་ཏན་ཨ་ནི་ཅིག་གི་འཛམ་བུ་གླིང་འདིའི་ནང་མི་འབོར་གྱི་ཆ་ཕོན་ཆེན་པོ་ཅིག་ཨ་ནི་སེམས་ཀྱི་བདེ་སྐྱིད་འགྲུབ་ཡ་གི་ཐབས་ལམ་གསར་པ་ཅིག་སེམས་ཀྱི་གནས་སྟངས་ཤེས་པའི་ཐོག་ནས་ཨ་ནི་སེམས་ཀྱི་བདེ་སྐྱིད་འགྲུབ་ཡ་གི་ཐབས་ལམ་འདིའི་ཐོག་ལ་ཏན་ཏན་འགྲོ་ཐུབ་ཀྱི་རེད་ཟེར་ཁྲིད་ཐུབ་ཀྱི་རེད་བསམ་དྲན། འདི་ཁྲིད་ཐུབ་པ་དེ་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་ཨ་ནི་ད་གིན་གོང་ས་མཆོག་གསུངས་པ་ནང་བཞིན་ང་ཚོས་ཅིག་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་ཟེར་ཡ་ཅིག་རེད་བ། དེའི་ཁོངས་ལ་འགྲོ་དགོས་ཡ་ཅིག་རེད། ཨ་ནི་ཕྱོགས་གཉིས་ནས་བྱས་ཕྱོགས་གཞན་དག་ཅིག་ནས་བྱས་པ་ཡིན་ན་ད་སྤྱིར་ཨེ་ཤི་ཡ་རེད། ལྷག་པར་དུ་རྒྱ་གར་གྱི་ཅིག་ལོ་སྟོང་ཕྲག་མང་པོའི་གོང་ནས་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་སྒྲུབ་ཡག་གི་ཐབས་ལམ་དེ་སེམས་ཀྱི་ཐོག་ནས་ཨ་ནི་ཡར་རྒྱས་བཏང་སྒྲུབ་དགོས་ཀྱི་ཡོད་པ་དེ་ཨ་ནི་ཁོང་ཚོས་ཉམས་ཞིབ་མང་པོ་བྱས་ནས་བཙལ་བཞག་པ་དེ་དུས་རབས་འདི་ལ་ཡང་མི་མང་ཚོ་ལ་ཐད་ཀར་ཕན་ཐོགས་ཡོད་པ་ཆགས་འདུག་དེ་འགྱུར་བ་ཆེན་པོ་ཆགས་ཀྱི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ཙམ་པ་རིན་པོ་ཆེ་ད་མཐའ་མ་དེ་གསུངས་གནང་བ་ཡིན་ན། གདན་སའི་ནང་ལོགས་ལ་ད་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་གི་རེད་བ། དེ་ནས་བརྩིས་པའི་ལོ་10 15་ནང་ལོགས་ལ་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་གི་རེད། ཐུགས་འཚབ་ཡོང་གི་ཡོད་ན་མེད་ན། ད་ག་ཚ་ད་འདི་གསུང་ཡ་དེ་ད། བརྩོན་འགྲུས་ལགས་ཀྱི་དེ་གིན་ཐ་སྙད་ཅིག་ངས་ཡག་པོ་ཞུས་པ་ཡིན་ན། སྒོམ་སྒྲུབ་ཉམས་ལེན་ཡོད་མཁན་གྱི་ད་མི་རིགས་ཟེར་བ་མ་རེད་ཅིག་དང་། ཨ་ནི་དཔེ་དེ་དཔྱད་པ་ཞེ་པོ་བྱས་ཏེ་གྲུབ་དོན་བཙལ་ནས་ཡོང་བསྡད་མཁན་གྱི་ད་རིག་གསར་དེ་འདྲ་ཅིག་པ་ལ། དེ་དུས་ཙམ་པ་ད་ལྟ་ཁོང་རིན་པོ་ཆེ་དེ་གིན་ཐོག་མར་བཀའ་གནང་བ་རེད། སྔོན་མ་སེམས་ཁྲལ་བྱེད་མཁན་དེ་འདྲ་བྱུང་བ་རེད་གསུང་གི་ཡོད་རེད། སྒོམ་སྒྲུབ་ཉམས་ལེན་གྱི་ཁ་སོ་རེད་ཆ་དེ་ཉམས་བྱས། ཨ་ནི་ཤེས་བྱ་ཡོན་ཏན་གཅིག་པོ་གི་འདུ་ཤེས་ཀྱི་ཐོག་ནས་སློབ་སྦྱོང་བྱེད་ས་ཅིག་གི་བསྟི་གནས་ཆགས་པ་ཡིན་ན། ཨ་ནི་རིན་ཐང་དེ་ད་ག་གནས་རེད་གནས་ཀྱི་མ་རེད། ད་འདི་གདན་སའི་ནང་ལོགས་ལ་སྤྱིར་བཏང་ད་མིའི་སྤྱི་ཚོགས་ཅིག་ཡིན་ཙང་དུས་ནས་དུས་སུ་འགྱུར་བ་འགྲོ་དགོས་ཀྱི་རེད། འགྱུར་བ་འགྲོ་སྲིད་པ་རེད། ཡིན་ནའང་འགྱུར་བ་འདི་ཅིག་ཕ་གི་ངན་པའི་ཕྱོགས་ཀྱི་འགྱུར་བ་ཤ་སྟག་འགྲོ་གི་ཡོད་པའི་ངེས་པ་ཡོང་གི་མ་རེད། བཟང་ཕྱོགས་ཀྱི་འགྱུར་བ་མང་པོ་འགྲོ་སྲིད་ཀྱི་རེད་བསམ་དྲན་གྱི་འདུག་བཟང་ཕྱོགས་ཀྱི་འགྱུར་བ་ག་རེ་འགྲོ་སྲིད་ཀྱི་རེད་བྱས་པ་ཡིན་ན། འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་སེམས་ཁམས་རིག་པའི་སློབ་སྦྱོང་དང་ཨ་ནི་སྒོམ་སྒྲུབ་ཉམས་ལེན་དེ་གལ་ཆེན་པོ་བརྩི་ཡག་གི་དུས་རབས་ཤིག་བཞག་པ་ཡིན་ན། ཨ་ནི་ཅིག་གདན་སའི་ནང་ལོགས་ལ་ཡ་ཅིག་འཛུལ་མཁན་གསར་པ་འཛུལ་མཁན་ཡིན་ན་ཡང་ཨ་ནི་མང་རུ་འགྲོ་ཡ་དང་། གསར་པ་འཛུལ་མཁན་འདི་གས་དེ་ཡང་ཨ་ནི་ཅིག་གདན་སའི་ནང་ལོགས་ལ་བསྡད་ནས་ཨ་ནི་ཅིག་ཕ་གི་ཆོ་ག་བཏང་ཡ་བཟོ་འདྲ་བ་དང་ཅིག་སྡོམ་པ་འདོན་ཡ་བཟོ་འདྲ་བ་དེ་རྩ་ཆེན་པོ་མ་བརྩིས་པ་བྱས། དངོས་གནས་དྲང་གནས་ཅིག་སློབ་གཉེར་གཤའ་མ་ཅིག་བྱས་ནས་ཨ་ནི་ཅིག་གི་རྣམ་གཞག་དེ་གི་དེ་ཤེས་པའི་ཐོག་ནས་ཨ་ནི་དེ་སོ་སོས་སྒོམ་སྒྲུབ་བྱས་ནས་གཞན་ལ་ཕན་ཐོགས་བྱས་པ་དང་། རང་ཉིད་ལ་ཡང་ཨ་ནི་མི་ཚེ་དོན་དང་ལྡན་པ་ཡོང་ཡ་གི་འབད་རྩོལ་བྱེད་མཁན་དེ་མང་རུ་འགྲོ་བའི་གོ་སྐབས་རིམ་པ་གསར་པ་ཅིག་ཤར་གི་རེད་བསམ་དྲན་གི་འདུག་མ་གཏོགས་ང་དེ་ཡང་ཅིག་གི་ཞེ་པོ་ཅིག་གི་གདན་སའི་ནང་ལོགས་ལ་ཚན་རིག་གི་རྦ་རླབས་ཞེ་པོ་ཅིག་འཕྱུར་ནས་ཨ་ནི་གདན་ས་དེ་གི་དེ་ཚན་རིག་གི་བསྟི་གནས་ཆགས་ནས་རྗེས་མ་ཨ་ནི་གདན་སའི་ནང་ལོགས་ལ་ཅིག་ནང་ཆོས་ཀྱི་སློབ་གཉེར་དེ་རྦད་ཉམས་རྒུད་འགྲོ་གི་རེད་བསམ་ང་དེ་སེམས་འཚབ་གང་ཡོང་གི་མི་འདུག་ལགས་ལགས་སོ། ཨ་ནི་དེ་རིང་ད་སེམས་དང་སྲོག་གི་ཚོགས་འདུ་ཐེངས་30་པ་འདི་ད་སེ་ར་མི་འདུ་ཁང་ནང་ལ་དུ་ཚུགས་གནང་གི་ཡོད་རེད། ཨ་ནི་དེ་ད་བརྗོད་གཞི་དེ་མང་པོ་ཞིག་འདུག་སང་ཉིན་གནངས་ཉིན་བརྗོད་གཞི་ད་དུང་མང་རུ་འགྲོ་གི་རེད། ཡང་གོ་སྐབས་འདི་བྱུང་བ་ཡིན་ན་ང་ཚོ་བཀའ་མོལ་ཞུ་གི་ཡིན། ཨ་ནི་དེ་དམིགས་བསལ་དེ་རིང་བཀའ་མོལ་ཞུ་ཡུལ་ཨ་ནི་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་བྱང་ཆུབ་མཆོད་རྟེན་ལགས་དང་། ཨ་ནི་འབྲས་སྤུངས་བློ་གསལ་གླིང་གི་ཚན་རིག་གི་རྒན་རྒན་དགེ་ལེགས་རྒྱ་མཚོ་ལགས། ཨ་ནི་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཀྱི་ཨ་ནི་ཚན་རིག་གི་ཐོག་ལ་ད་ལས་འཆར་གྱི་ཡིག་སྒྱུར་གནང་མཁན་བརྩོན་འགྲུས་བསམ་འཕེལ་ལགས། རྣམ་པ་ལྷན་རྒྱས་ང་ཚོའི་ལས་རིམ་དེ་བཀའ་མོལ་གནང་གར་ཕེབས་པ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། གསན་མཁན་རྣམ་པ་ཚོ། ང་ཚོས་ད་དེ་རིང་སེམས་དང་སྲོག་གི་ཚོགས་འདུ་ཉི་མ་དང་པོའི་བརྗོད་གཞི་དང་འབྲེལ་བའི་ཐོག་ལ་ཡང་ད་བཀའ་མོལ་ཞུས་པ་ཡིན། ད་བཀའ་མོལ་འདི་ག་མང་པོ་དེ་སྤྱི་བཤད་བཟོ་འདྲ་ཅིག་ཆགས་པ་རེད། ཨ་ནི་སང་ཉིན་ནས་བརྗོད་གཞི་བྱེ་བྲག་པ་དེ་འདྲའི་ཐོག་ལ་ཡང་དམིགས་བསལ་སྐུ་མགྲོན་ཐོག་ད་བཀའ་མོལ་ཞུ་གི་ཡིན། ང་ཚོའི་ལས་རིམ་འདི་གསན་པ་དང་གཟིགས་པར་ཐུགས་རྗེ་ཆེ།